ཀུན་བཟང་ཟླ་ཟེར་དགའ་རབ་ཤེས་རིག་སེམས། པདྨ་ཀ་ར་སྦྱིན་པ་ཉིད་བྱུང་བ། སོ་སོ་རྣམ་གཉིས་རྟག་བརྟན་རྒྱ་དར་སོགས། བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས། འཛམ་གླིང་མཛེས་པའི་རྒྱན་དུ་མཆོག་ཉིད་དང་། ཐུགས་རྗེ་ལུང་རྟོགས་མཉམ་པའི་ཐུགས་མངའ་ཡང་། ནག་ཁྲོས་དམ་པར་སྦས་པའི་བརྟུལ་ཞུགས་ཀྱིས། འཁོར་འདས་ཆོས་སྐུར་རྫོགས་པར་ལུང་བསྟན་པ། དྲི་མེད་འོད་ཟེར་ཞབས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད། ད་ཁ་སང་ང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རང་གི་རྒྱུད་ལ་ཉམས་དང་རྟོགས་པ་དེ་འདྲའི་སྐྱེ་དགོས་ཀྱི་འདུག་བསམ་གྱི་འདུག་ན། སྡིག་སྒྲིབ་སྦྱང་དགོས་ཀྱི་རེད། སྡིག་སྒྲིབ་མ་སྦྱང་བ་ལ་རང་གི་རྒྱུད་ལ་ཉམས་དང་རྟོགས་པ་སྐྱེ་ཐུབ་ཀྱི་མ་རེད། མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་ཚོ་སྡིག་སྒྲིབ་སྦྱང་བའི་རྒྱུ་མཚན་ལ་བརྟེན་ནས་མཁས་གྲུབ་གཉིས་ལྡན་གྱི་བླ་མ་ཆགས་སོང་བ་རེད། རྒྱུ་མཚན་དེ་ཡི་ཕྱིར། སྙིང་ཐིག་སྔོན་འགྲོའི་ནང་ནས་ཁ་སང་ང་ཚོ་ཡར་ནས་མར་བཤད་པའི་སྐྱབས་འགྲོ་སེམས་བསྐྱེད། ཡིག་བརྒྱ་ཟེར་བ་ད་དེ་རེད། སྡིག་སྒྲིབ་སྦྱང་ཡ་རེད། རྡོ་རྗེ་སེམས་དཔའ་སྒོམ་བཟླས་དེ། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཁ་སང་ང་ཚོ་རོབ་ཙམ་ཅིག་ཕྱིན་པ་རེད། ད་ལྟ་སྤྱིར་བཏང་དམིགས་པ་ག་འདྲས་བྱེད་དགོས་ཀྱི་ཡོད་མེད་སྐོར་དེ་ད་ལྟ་བཤད་ཡོད་མ་རེད། དེ་ཡིན་དུས། སྐྱེ་བ་ནས་ཚེ་རབས་བར་དུ། འདོད་ཆགས་ཞེ་སྡང་གཏི་མུག་གི་རྐྱེན་བྱས་ནས། ལྷག་པར་དུ་ཡང་མ་རིག་པའི་རྐྱེན་བྱས་ནས། དེ་ནི་སྡིག་པ་མི་དགེ་བའི་ལས་ཧ་མ་གོ་བ་ལ་མང་པོ་བསགས་འགྲོ་གི་ཡོད་རེད་དེ། རྒྱུ་མཚན་དེ་ལ་ལྟོས་ནས་ཁམས་གསུམ་འཁོར་བའི་ནང་ལ་ལྷུང་འགྲོ་གི་ཡོད་རེད། ཁམས་གསུམ་འཁོར་བ་ནས་ཐར་བའི་ཐབས་ཡོད་མ་རེད། དེང་སང་འདི་ནས་ཐར་དགོས་ཀྱི་འདུག་བསམ་གྱི་འདུག་ན། དེ་ནི་སྡིག་སྒྲིབ་སྦྱང་དགོས་རེད། དེའི་རྗེས་ལ་དེ་ནི་ཚོགས་བསགས་དེ་ནི་བྱེད་དགོས་འདུག་བ། རྒྱུ་མཚན་དེ་ཡི་ཕྱིར་སྡིག་སྒྲིབ་སྦྱང་བ་ལ་ད་སྡིག་སྒྲིབ་སྦྱང་བ་ཐམས་ཅད་ཀྱི་ནང་ནས་ད་ཡག་ཤོས་དེ་རྡོ་རྗེ་སེམས་དཔའ་སྒོམ་བཟླས་དེ་རེད། སྡིག་པ་བྱས་ཚད་གང་པོ་འདི་ཐམས་ཅད་བཤགས་ན་དག་རྒྱུ་ཡོད། ཁ་སང་བཤད་པ་རེད། མ་བཤགས་ན་དག་ཡ་ཡོད་མ་རེད། ཁོ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། སྡིག་པ་དེ་སྡིག་པ་ལྕི་རུ་ལྕི་རུ་འགྲོ་གི་རེད། མཁྲེགས་ཏུ་མཁྲེགས་ཏུ་འགྲོ་གི་རེད། རྒྱུ་མཚན་དེ་ཡི་ཕྱིར་དེ་ལམ་སང་སོ་སོས་ཀྱི་སྡིག་སྒྲིབ་སྦྱང་བ་ཡིན་ནའི་ལམ་སང་ལམ་སང་རྩ་མེད་དུ་འགྲོ་ཐུབ་ཀྱི་མ་རེད། རིམ་པས་བྱས་ནས་འགྲོ་དགོས་ཀྱི་འདུག་བ། ཡང་ན་ནི་རང་གི་རྒྱུད་ལ་བཅོས་མ་མ་ཡིན་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་དགོས་ཀྱི་རེད། སྙིང་རྗེ་ཐུན་མོང་མ་ཡིན་པ་ཅིག་སྐྱེ་དགོས་ཀྱི་རེད། བཅོས་མ་མ་ཡིན་པ་ཅིག་སྙིང་ཁོང་རུས་པའི་གཏིང་ནས་སྐྱེ་དགོས་ཀྱི་རེད། དེ་ལྟར་ཡིན་ན་ནི་སྡིག་སྒྲིབ་སྐད་ཅིག་གཅིག་ལ་དག་གས་དེ་འདྲའི་ཡོད་རེད། འདི་གསང་སྔགས་རྡོ་རྗེ་ཐེག་པའི་གི་ཐབས་ཁྱད་ཆོས་རེད། ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཐབས་རེད། འོ་རྒྱུ་མཚན་དེ་ཡི་ཕྱིར་དེ་ལྟར་མ་ཐུབ་ན་ནི་སྡིག་སྒྲིབ་སྦྱང་དགོས་ཀྱི་འདུག་བ། རྣམ་པ་སྣ་ཚོགས་ཀྱི་སྒོ་ནས། འོ། དེ་ཡིན་དུས་ཁ་སང་ང་ཚོ་སྡིག་སྒྲིབ་སྐོར་ལ་རོབ་ཙམ་བཤད་པ་རེད་དེ། ད་འདི་ནས་སྡིག་སྒྲིབ་མ་སྦྱང་ཡས་ཀྱི་དེ་རྡོ་རྗེ་སེམས་དཔའ་སྒོམ་བཟླས་མ་སོང་སྔོན་ལ་ད་བཤགས་སྡོམ་བྱེད་དགོས་ཀྱི་རེད་བ། བཤགས་པ་ཕུལ་དགོས་རེད་བ། བཤགས་པ་ཕུལ་བ་ལ་ད་མཆོག་ཏུ་གྱུར་པ་ག་རེ་རེད་འདུག་ཟེར་དུས་གང་ལ་རྡོར་སེམས་སྒོམ་བཟླས་དེ་རེད། དེའི་ནང་ནས་བཤགས་པ་དགོས་པ་ད་ཁ་སང་མཚམས་དེ་ནས་ཡིན་ད། ཞེས་གསུངས། དེ་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྙིང་ཐག་པ་ནས་ལེགས་པར་བཤགས་ན་འདག་པ་ཡིན་གྱི། རང་བཞིན་དུ་ཁ་ཡེངས་མིག་ཡེངས་སེམས་རྣམ་རྟོག་གཞན་གྱི་རྗེས་སུ་འབྲང་བཞིན་དུ་ངག་ནས་མཐོལ་ལོ་བཤགས་སོ། མཐོལ་ལོ་བཤགས་སོ་སོགས་བཤགས་ཚིག་ཙམ་ཁ་ཏོན་བྱེད་པ་དང་། ཕྱིས་ཀྱང་བཤགས་པས་ཆོག་པའི་ཕྱིན་ཆད་སྡིག་པའི་ལས་བྱས་ཀྱང་མི་གནོད་དོ་སྙམ་པ་སོགས་ཀྱི་སྒོ་ནས་བཤགས་པ་བྱས་ཀྱང་མི་འདག་སྟེ། དེང་སང་སྡིག་པ་ལམ་སང་དག་ཆོག་ཆོག་མི་འདུག་ག། ངས་འདི་མཐོལ་ལོ་བཤགས་སོ་ཟེར་ལབ་པ་ཙམ་གྱིས་འགྲིག་གི་མ་རེད་དེ། འོ་ན་ག་རེ་ཟེར་དུས་གང་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་དགོས་ཏེ། ད་འདི་གནད་འགག་ཆེན་པོ་རེད་ཡང་། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ། ག་རེ་ཟེར་གྱི་འདུག་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྙིང་ཐག་པ་ནས་ལེགས་པར་བཤགས་ན་འདག་པ་ཡིན་གྱི་ཟེར་འདུག་སྙིང་ཐག་པ་ནས་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་སོ་སོ་གི་འགྱོད་བཤགས། འགྱོད་པ་དྲག་པོ་ཅིག་སྐྱེས། དེ་ནི་དེའི་རྗེས་ནས་དེ་ནི་སོ་སོ་གི་བཤགས་པ་ཕུལ་བ་ཡིན་ན་ནི་སྡིག་པ་དག་ཡ་ཡོད་རེད། རང་བཞིན་དུ་ཁ་ཡེངས་མིག་ཡེངས་ཏེ། དཔེར་ན་ཡིག་བརྒྱ་འདོན་ཡོང་དུས་ག་ལ་ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་ཕ་ལ་ཡི་པ་ལ། མི་ལྟ་གི་མི་ག་བ་ག་བ་འགྲོ་གི་འདུག་ཕར་ཚུར་ལྟ་གི་ལྟ་གི་ལྟ་གི་དེ་ཁ་ནས་མར་འདོན་གི་ཡོད་རེད། དེ་འདྲས་འདོན་པ་ཡིན་ན་སྡིག་པ་ལམ་སང་དག་ཆོག་ཆོག་ཡོད་མ་རེད་གསུངས། ཁ་ཡེངས་མིག་ཡེངས་དེ་འགྲིག་མ་སོང་བ། ཡང་སྡིག་པ་སྔགས་བགྲང་གི་བགྲང་གི་ལ་མི་མཉམ་དུ་སྐད་ཆ་བཤད་གི་བཤད་གི། འཇིག་རྟེན་གྱི་ཚིག་དེ་འདྲའི་མཉམ་དུ་ཁ་ཚིག་སྔགས་མཉམ་དུ་སྤྲད་སོང་ན་དེ་ཡང་སྡིག་པ་དག་ཡས་ལ་ཞེ་དྲག་ཕན་ཐོགས་ཡོང་གི་མ་རེད་དེ། དམིགས་པ་རྩེ་གཅིག་ཏུ་དགོས་ཀྱི་རེད་དེ། དེ་ཡང་དད་པ་དང་དམ་ཚིག་བརྟན་པོ་ཞིག་དགོས་ཀྱི་རེད་དེ། འོ་དེའི་མོས་གུས་རྩེ་གཅིག་གི་སྒོ་ནས་དེ་ནི་དེ་བཤགས་པ་ཡིན་ན་ནི་སྡིག་པ་དག་ཡས་ཡོད་རེད། སེམས་རྣམ་རྟོག་གཞན་གྱི་རྗེས་སུ་འབྲང་བཞིན་དུ་སྟེ། དཔེར་ན་སྔགས་བགྲང་ཡོང་དུས་སྒང་ལ་ཡང་ན་རྡོར་སེམས་རྡོ་རྗེ་སེམས་དཔའ་སྒོམ་ཡོང་དུས་སྒང་ལ་སེམས་དེ་ཕྱི་ལོགས་ལ་གཡེང་། དེ་ནི་སྔགས་བགྲང་བ་ཡིན་ན་དེ་ཡང་ཞེ་དྲག་ཕན་ཐོགས་ཀྱི་མ་རེད། ནམ་རྒྱུན་ནས་ངས་ཐེངས་མང་པོ་བཤད་ཚར་བ་ཡིན། ལུས་དང་ངག་གཉིས་ལས་སེམས་འདི་གལ་ཆེ་གི་རེད་ད། ལུས་དང་ངག་གཉིས་ལས། ལུས་འདི་དཔེ་མི་སྲིད་པའི་དེ་ཞི་ཞིང་དུལ་བ་ཞེ་པོ་གི་ཞེ་པོ་ག་ཡོད་གཏོང་མདོག་བྱེད། སེམས་ནི་འདྲ་མ་འདྲ་རྣམ་རྟོག་འདྲ་མ་འདྲ་དྲན་སོང་ན་དེ་སྡིག་པ་ཆེན་པོ་རེད་དེ། དེང་སང་འདི་ནང་ལ་གཟིགས་འདུག་སེམས་རྣམ་རྟོག་གཞན་གྱི་རྗེས་སུ་འབྲང་བཞིན་དུ། དེ་ནི་ངག་ནི་མཐོལ་ལོ་བཤགས་སོ་ཟེར་ཡིག་བརྒྱ་འདོན་པ་ལ་སོགས་པ་བཤགས་ཚིག་ཙམ་ཁ་ཏོན་བྱེད་པ་དང་བཤགས་ཚིག་ཙམ་གྱི་ཁ་ཏོན་བྱེད་པ་དེ་གིས་ཕན་ཐོགས་ཀྱི་རེད་པས། ཕན་ཐོགས་མ་རེད་ཞེ་དྲག་ད་ཁ་ཤས་ཟེར་གྱི་འདུག་བ། ཨོ་ངས་མ་ཎི་ག་ཚོད་བགྲངས་ཡིན་པ། དུང་ཕྱུར་1་བགྲངས་པ་ཡིན། བཛྲ་གུ་རུ་གང་དུང་ཕྱུར་1་བགྲངས་པ་ཡིན། ཡང་ན་འབུམ་12་བགྲངས་པ་ཡིན། འབུམ་25་བགྲངས་པ་ཡིན། ད་ག་ཚོད་བགྲངས་པ་ཡིན་ནའི་ད་དུང་ཁྱེད་རང་གི་སེམས་འདི་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ཚོ་ཆུང་དུ་འགྲོ་གི་མི་འདུག་ན། ཁོས་གཉེན་པོ་བྱེད་ཐུབ་ཀྱི་མ་རེད། ཁོས་ཕན་ཐོགས་ཀྱི་ཡོད་མ་རེད། དེ་ངས་མང་པོ་བགྲངས་པ་ག་རེ་ཕན་ཐོགས་ཀྱི་རེད། དེ་གས་ཕན་ཐོགས་ཡ་མི་འདུག་བ། དེ་ཡིན་ན་ཡང་མང་པོ་བགྲངས་པ་དེ་སྔགས་དེ་ཁ་ནས་མར་འདོན་པ་ཙམ་གྱིས་ཅུང་ཟད་ད་ཏིས་ཏིས་ད་ཕན་པ་ཡོད་མདོག་ཁ་པོ་རེད། དེ་རེད་མ་གཏོགས་དངོས་གནས་རང་སྡིག་པ་རྩ་མེད་དུ་བཏང་ཡས་ཀྱི་ནུས་པ་དེ་ཡོང་གི་ཡོད་མ་རེད། འདི་ཡོང་བར་བྱེད་པ་ལ་སོ་སོའི་སེམས་རྣམ་དག་གི་སྒོ་ནས་སྔགས་བགྲང་དགོས་འདུག་བ། དེང་སང་ངས་ནམ་རྒྱུན་ལབ་གི་ཡོད། སྔགས་ཅིག་བགྲང་བའི་ཕྲེང་སྐོར་གཅིག་ལས་བགྲང་ཡས་མ་བྱུང་ནས། ཀོ་སྤོས་ཐག་ཅིག་བགྲང་ད། ཡག་པོ་བྱིན། འོ་དེང་སང་དཔེར་ན་མཚམས་བསྙེན་སྒྲུབ་བྱེད་དུས་སྒང་ལ་མཚམས་ལ་བསྡད་དུས་སྒང་ལ་ཐུན་བཞི་བཏང་གི་མི་འདུག་བས། དེ་ངས་ལབ་ཁ་སང་ཡ་གི་ལ་མུ་ཚོད་ཀྱི་སྡེ་བ་འགྲེལ་བཤད་རྒྱབ་དུས་སྒང་ལ་ངས་ལབ་ཡིན། བྱུང་ན་ནི་སྤོས་དག་པོ་ཞེ་པོ་ཅིག་བཏང་དགོས་རེད། ཐུན་བཞི་ཀ། གལ་ཏེ་ཐུན་བཞི་ཀ་དེ་འདྲས་མ་བྱུང་ན་ཐུན་གཅིག་ད་དཔེ་མ་སྲིད་གཟབ་གཟབ་བྱས་ནས་འདོན་དགོས་ད། དེ་འདྲས་མ་འདོན་པའི་ཕན་པ་ཡོད་མ་རེད་ཞེ་ན། བཟླས་པ་འདི་གི་ཅུང་ཟད་ཅུང་ཟད་ཙམ་གྱིས་ཕན་པ་ཡོད་མདོག་ཁ་པོ་རེད། ཡིན་ནའི་དེ་ཙམ་གྱི་ནུས་པ་ཆེན་པོ་ཡོང་གི་མ་རེད། དེང་སང་ཐུན་བཞི་གི་ནང་ནས་ཐུན་གཅིག་ད་དངོས་གནས་མགོ་ནས་མཇུག་བར་དུ་སྤོས་དག་པོ་ཞེ་པོ་ཅིག་འདོན་པ་ཡིན་ན་ད་ག་རང་གིས་ད་ཞེ་པོ་གོ་ཆོད་གི་རེད་བ། བྱུང་ན་ད་ཐུན་བཞི་ཀ་དཔེ་མི་སྲིད་ཡག་པོ་བཏང་བ། དེ་ནི་མ་མཚམས་ནས་མ་འདུག་ཟོན་པ་དང་གཞན་དང་འདྲ་གི་མ་རེད་གོ། ཁ་སང་ཡར་འཛུལ་དུས་སྒང་ལ་ཁོང་ཁྲོ་ཚ་པོ། འདོད་ཆགས་ཆེན་པོ་ཞེ་སྡང་ཆེན་པོ་ང་རྒྱལ་ཆེན་པོ་ཞིག་ཡོད་དེ་གི་ནི་མཚམས་ནས་མ་འདུག་ཐོན་ད་ཁོ་ཞི་ཞིང་དུལ་བ་སྔན་མ་དེ་བེད་ཁོ་རང་གྱུར་ནས་མི་ཡག་པོ་ཞེ་པོ་ཆགས་མཁན་དེ་འདྲ་ཡོད་རེད། འདི་དངོས་གནས་ཁོས་སྒོམ་བརྒྱབ་ཡོད་རེད། དངོས་གནས་ཁོ་གི་ཡི་གེ་མཚམས་བསྙེན་སྒྲུབ་ཡག་པོ་དེ་རེད། ཡར་འགྲོ་དུས་སྒང་ལ་ཁོང་ཁྲོ་ཚ་པོ་ཞེ་སྡང་ཚ་པོ་འདོད་ཆགས་ཆེན་པོ་དེ་འདྲ་ཡོད་དེ་གི་མར་ཡོང་དུས་སྒང་ལ་ད་ག་ཡོད་ན་ལོ་གསུམ་བསྡད་པ་རེད། ད་སྡིག་དེ་དགེ་བ་མེད་ཟེར་ལབ་ན་འགྲིག་གི་མ་རེད་བ། ཤིན་ཏུ་གྱོང་རེད། དུས་ཚོད་འཕྲོ་བརླག་རེད། ཁོང་ཁྲོ་ནི་བཅོམ་ཐུབ་མི་འདུག་ང་རྒྱལ་ནི་བཅོམ་ཐུབ་མི་འདུག་ད་ག་རང་བསྡད་ཤག་དེ་ཆོ་ག་རེ་ཡོད་རེད། འོ་དེ་ཡིན་ཙང་མཚམས་བསྙེན་སྒྲུབ་བསྡད་ཟེར་རེད། དེ་ཚོ་རང་གི་རྒྱུད་ལ་ཡོད་དེ་གི་ཉོན་མོངས་དུག་གསུམ་དེ་ཆུང་དུ་བཏང་དགོས་ཀྱི་རེད། དེ་གཉེན་པོ་འགྲོ་ཐུབ་པ་ཞིག་དགོས་ཀྱི་རེད། འོ་དེ་ཡིན་དུས་ད་གཉེན་པོ་སྟོབས་བཞི་བསྟེན་སྟངས་དེ་ཤེས་ཀྱི་ཡོད་རེད། ད་ངས་ཁ་སང་ཞུས་ཡིན། འདི་རྡོ་རྗེ་སེམས་དཔའ་སྒོམ་བཟླས་དེ་ནི་བསམ་གྱིས་མི་ཁྱབ་པ་ཕན་ཐོགས་ཆེན་པོ་རེད། གཟབ་གཟབ་བྱས་ནས་ད་མང་པོ་ངས་མང་པོ་བཤད་ཀྱི་མེད། དེ་རིང་ཆུ་ཚོད་1་ཙམ་བཤད་དེ་ང་ཚོ་གཡུག་བཞག་གང་ལྟར་ཡང་དེ་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་ཡིན་པ་སོང་ཙང་། ཕྱིས་ཀྱང་བཤགས་པས་ཆོག་པས་ཕྱིན་ཆད་སྡིག་པའི་ལས། བྱས་ཀྱང་མི་གནོད་དོ་སྙམ་པ་སོགས་ཀྱི་སྒོ་ནས་བཤགས་པ་བྱས་ཀྱང་མི་དག་ཕྱིས་ཀྱང་བཤགས་པ་བྱས་ཆོག་ཟེར་ཏེ། ད་དེ་རིང་ནི་ང་བཤགས་པ་བྱེད་ཐུབ་མ་སོང་། ང་སང་ཉིན་གནངས་ཉིན་བྱེད་ཀྱི་ལབ་པ་ཡིན་ན། ཕན་ཐོགས་མ་རེད་གསུངས་པ་རེད། སང་ཉིན་གནངས་ཉིན་ཡོང་ཡ་ཡོད་མ་རེད་ད། བཤགས་ན་ད་ལྟ་རང་བཤགས་དགོས་ཏེ། སོ་སོས་སྡིག་པ་བྱས། ངས་ཁ་སང་གི་ཞུས་པ་ཡིན། དེ་ལྟར་སྡིག་པ་བྱས་པ་དེ་སྡིག་པ་བྱས་པ་ལ་སྡིག་པ་ཡིན་པ་ཧ་གོ་སོང་ན་དང་པོ་ངོ་ཤེས་པ་དགོས་ཀྱི་རེད་བ། མ་རིག་པ་ཟེར་མཁན་དེ་ཧ་གོ་གི་མ་རེད་ད། ང་ཚོའི་རྒྱུད་ལ་མ་རིག་པ་ཡོད་རེད་བ། སོ་སོས་སྡིག་པ་བྱས་པ་དེ་ད་དུང་དགེ་བ་བསྒྲུབས་ཡོད་བསམ་གྱི་ཡོད་རེད། ཡང་ན་སྡིག་པ་བྱས་པ་དེ་སྣང་བ་སྣང་མེད་དུ་ཤོར་འགྲོ་གི་རེད། འོ་དེ་འདྲའི་དེ་འདྲའི་བྱས་ནས་སྡིག་པའི་ལས་མང་པོ་བྱས་དུས་དེ་ནི་སྡུག་རུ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 ་དེ་ནི་དམྱལ་བ་ཡི་དྭགས་ལ་འགྲོ་ཡ་དེ་རྒྱུ་མཚན་དེ་རེད་དེ། མང་མང་འགྲོ་ཡ་དེ་སོ་སོ་བྱེད་ཀྱི་ཡོད་རེད་མ་གཏོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གིས་ཉེས་པ་བཏང་ཟིན་པའི་མི་སྲིད་པར་དེ་འདྲའི་དགའ་བ་དང་། སོ་སོ་བྱས་པ་རེད། སྡུག་པོ་ཡོང་ཡ་དེ་ཡག་པོ་བྱས་ཏེ་སོ་སོ་བྱས་པ་རེད། ད་འདི་ཡག་པོ་བྱས་སོ་སོས་བྱས་པ་རེད་ཟེར་ཡ་དེ་ག་རེ། སོ་སོས་བྱས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྗེ་དང་བྱིན་རླབས་དེ་ཡོད་ག་རེད། དེ་ཙང་འདི་གཉིས་ཁ་ཐུག་དགོས་གི་རེད། འདི་གཉིས་ཁ་མ་ཐུག་པ་ལ་ཡོང་ཡ་ཡོད་མ་རེད། ཕྱིས་ཀྱང་བཤགས་པས་ཆོག་པས། ཕྱིན་ཆད་སྡིག་པའི་ལས་བྱས་ཀྱང་མི་གནོད་དོ། རྗེས་མ་བཤགས་ཆོག་གི་རེད། ཁྱད་ཡོད་མ་རེད། ངས་ད་ལྟ་ང་མཐོལ་ལོ་བཤགས་སོ་ང་ལབ་ཚར་བ་ཡིན། རྗེས་མ་བཤགས་ན་འགྲིག་གི་རེད། རྗེས་མ་ངས་སྡིག་པ་ཅུང་ཟད་བྱས་པ་ཡིན་ན་ང་ལ་སྡིག་པ་ཡོང་མདོག་ཁ་མ་རེད། ངས་བཤགས་པ་མང་པོ་ཕུལ་ཚར་བ་ཡིན་ལབ་ན་ཡང་འགྲིག་གི་མ་རེད་གསུངས་པ་འདི། བཤགས་པ་མང་པོ་ཕུལ་ཚར་བ་ཡིན་ཟེར་དུས་སྒང་ལ་ཕུལ་ཡོད་མ་རེད། ད་ཡག་པོ་བྱས་ན་ཁ་རི་ཁ་ཐུག་བཤད་པ་ཡིན་ན། བྱས་ཙང་མི་གནོད་དོ་སྙམ་པ་སོགས་ཀྱི་སྒོ་ནས་བཤགས་པ་བྱས་ཀྱང་མི་དག་སྟེ། བཤགས་པ་དེ་འདྲའི་མང་པོ་བྱས་པ་ཡིན་ན་སྡིག་པ་དག་འགྲོ་གི་མ་རེད་གསུངས། རྗེ་བཙུན་མི་ལའི་ཞལ་ནས། སྡིག་པ་བཤགས་པས་ཨེ་དག་སྙམ་པ་ན། དགེ་བ་དྲན་ན་དག་པ་ཡིན་ཞེས་གསུངས། སྡིག་པ་བཤགས་ན་ཨེ་དག་སྙམ་པ། སྡིག་པ་བཤགས་ན་དག་གི་རེད་པས་ཟེར་སེམས་ཀྱི་ནང་ལ་ཐེ་ཚོམ་ཅིག་སྐྱེས་པ་ཡིན་ན། དེ་འདྲའི་ཐེ་ཚོམ་སྐྱེ་གི་འདུག་ན། ཧ་ལས་སྡིག་པ་བཤགས་ན་དག་གི་ཡོད་རེད་པས་ཟེར་སེམས་ཀྱི་ནང་ལ་དེ་འདྲའི་དྲན་གི་འདུག་ན། དགེ་བ་དྲན་ན་དག་པ་ཡིན། དགེ་བ་སྒྲུབ་ཡས་དེ་སེམས་ཀྱི་ནང་ལ་ཡང་ནས་ཡང་དུ་དྲན་གི་འདུག་ན་སྡིག་པ་དག་གི་ཡོད་རེད་གསུངས། ང་དགེ་བ་སྒྲུབ་དགོས་ཀྱི་འདུག་བསམ། ད་དགེ་བ་སྒྲུབ་དགོས་ཀྱི་འདུག་གས་ང་ཚོས་བསམ་གྱི་ཡོད་མ་རེད། སྡིག་པ་བྱས་པ་དེ་ཡང་ངས་སྡིག་པ་བྱས་པ་ཡིན་བསམ་གྱི་ཡོད་མ་རེད། ད་གཉིས་ཀ་ད་སྡུག་ཅག་རེད་དོ། སྡིག་པ་ཞར་དང་ཞོར་ལ་ཡོང་གི་རེད། མ་རིག་པའི་རྐྱེན་བྱས་ནས་ཧ་གོ་གི་ཡོད་མ་རེད། ཞེས་གསུངས། དེས་ན་བཤགས་པ་གང་ཡང་གཉེན་པོ་སྟོབས་བཞིའི་སྒོ་ནས་ཚང་དགོས་ཀྱི་རེད། བཤགས་པ་བཤགས་དུས་སྒང་ལ་གཉེན་པོ་སྟོབས་བཞིའི་སྒོ་ནས་དེ་སྡིག་པ་བཤགས་དགོས་ཀྱི་རེད། གཉེན་པོ་གཉེན་པོ་ཟེར་དུས་སྒང་ལ་སྡིག་པ་ཅིག་ཡོད་ན་སྡིག་པ་དེ་གི་མེད་པ་བཟོ་ཡས་ཀྱི་སོ་ལུ་ཤན་ད་གཉེན་པོ་ཟེར་ན། མེད་པ་བཟོ་ཡས་ཀྱི་ཐབས་ཤེས་གཉེན་པོ་ཟེར་ན། ཁོའི་གི་ཁ་གཏད། པོ་ཟི་ཊིབ་དེ་ནེ་གེ་ཊིབ་མེད་པ་བཟོ་ཡས་ཐབས་ཤེས་ལ་པོ་ཟི་ཊིབ་ཅིག་དགོས་ཀྱི་རེད་བ། འོ་དེ། འོ་དེ་ཡིན་དུས་ཅི་ནས་ཀྱང་གལ་ཆེ། འོ་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། དེ་ལ་སྟོབས་བཞི་གང་གང་རེད་ཟེར་ན། རྟེན་གྱི་སྟོབས། ཉེས་བྱས་སུན་འབྱིན་པའི་སྟོབས། སྡོམ་པའི་སྟོབས། གཉེན་པོ་ཀུན་སྤྱོད་ཀྱི་སྟོབས་དང་བཞི། ད་བཞི་རེད། དང་པོ་དེ་རྟེན་གྱི་སྟོབས་རེད། གཉིས་པ་དེ་ཉེས་བྱས་སུན་འབྱིན་པའི་སྟོབས་རེད། གསུམ་པ་དེ་སྡོམ་པའི་སྟོབས་རེད། བཞི་པ་དེ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་དང་རྣམ་པ་བཞི་ཡོད་པའི་ནང་ནས་དང་པོ་རྟེན་གྱི་སྟོབས་དེ་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ན། རྟེན་གྱི་སྟོབས་ནི། སྐབས་འདིར་རྡོ་རྗེ་སེམས་དཔའ་ལ་སྐྱབས་སུ་སོང་ནས་སྨོན་ལམ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དང་སྨོན་འཇུག་གི་བྱང་སེམས་དང་ལྡན་པ་དེ་ཡིན་ཟེར་ཏེ། རྟེན་གྱི་སྟོབས་ཟེར་ཏེ་སེམས་ཀྱི་ནང་ལོགས་ལ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པ། ང་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་པར་བྱའོ་བསམ་པ་དེ་སྨོན་པ་སེམས་བསྐྱེད་རེད། འཇུག་པ་སེམས་བསྐྱེད་ཟེར་དུས་སྒང་ལ། འོ་དེ་འདྲ་བ་ལ་དེ་ངས་ལག་ལེན་དངོས་སུ་བསྟར་གྱི་ཡིན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཕྱག་འཚལ་བ་ལ་སོགས་པ། འོ་འདི་ཚོ་མངོན་སུམ་དུ་ལག་ལེན་བསྟར་གྱི་ཡིན་བསམ་པ་དེ་འཇུག་པ་སེམས་བསྐྱེད་རེད། འོ་དེ་འདྲའི་སེམས་ལ་སྐྱེ་གི་འདུག་ན། མདུན་དང་རྟེན་དེ་སུ་རེད། རྟེན་དེ་རྡོ་རྗེ་སེམས་དཔའ་རེད། རྟེན་གྱི་སྟོབས་ཟེར་འདི་རེད། རྟེན་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཡང་ན་ནི་སོ་སོའི་མདུན་ལ་ཡོད་དེ་གི་ཐང་ག་དེ་རེད། ཡང་ན་སྐུ་གསུང་ཐུགས་རྟེན་འདི་ཚོ་རེད། ཡང་ན་མཆོད་རྟེན་རེད། ཡང་ན་དགོན་པ་རེད། འོ་དེ་འདྲས་ཀྱི་མདུན་ལ་བལྟས་ནས་དེ་བཤགས་པ་ཕུལ་བ་ཡིན་ན་དེ་རྟེན་གྱི་སྟོབས་ཟེར་ཏེ། སྐུ་གསུང་ཐུགས་རྟེན་གྱི་མདུན་ལ། མཆོད་རྟེན་གྱི་མདུན་ལ། རྒྱལ་བའི་སྐུ་དེ་འདྲའི་མདུན་ལ། ཡང་ན་རང་གི་རྩ་བའི་བླ་མའི་མདུན་ལ། འོ་དེ་ཚོ་རྟེན་གྱི་སྟོབས་ཟེར། རྟེན་སྐྱབས་བཅོལ་ས་ཅིག་གཞི་རྟེན་ཅིག་ཡོད་རེད་བ། འོ་དེ་ལ་ཟེར་གྱི་ཡོད་རེད། འདིའི་མདུན་ལ་དེ་ནི་བཤགས་པ་ཕུལ་གྱི་ཡོད་དེ། སྐྱབས་སུ་སོང་ནས་སྨོན་འཇུག་གི། དེ་དག་ལ་སྐྱབས་སུ་སོང་ཟེར་དུས་སྒང་དེ་དག་གི་སོ་སོ་སྐྱབས་མཁན་དེ་ཚོ་ཡིན་བསམ་ནས་དེ་ནི་དེ་ཚོའི་མདུན་ལ་བཤགས་པ་ཕུལ་དགོས་རེད། སྐབས་གཞན་དུ་ཡང་སྡིག་པ་བཤགས་པའི་ཡུལ་དེ་ཉིད་རྟེན་ཡིན་ཏེ་སོ། སྡིག་པ་བཤགས་སའི་གི་ཡུལ་ག་རེ་ཡིན་ནའི་དེ་རྟེན་རེད། སྡིག་པ་བཤགས་སའི་གི་ཡུལ་ག་རེ། དཔེར་ན་མཆོད་རྟེན། སྡིག་པ་བཤགས་སའི་ཡུལ་དགོན་པ། སྡིག་པ་བཤགས་སའི་ཡུལ་སྐུ་གསུང་ཐུགས་རྟེན་དེ་ཚོ། སྡིག་པ་བཤགས་སའི་གི་རྟེན་ཡུལ་དེ་ག་གི་རེད། ཡང་ན་རང་གི་རྩ་བའི་བླ་མ། འོ་དེ་འདྲས་ཀྱི་མདུན་ལ་སོ་སོའི་བཤགས་པ་ཕུལ་བ་ཡིན་ན་དེ་རྟེན་གྱི་སྟོབས་ཟེར་རེད། དཔེར་ན་ཕུང་པོ་གསུམ་པའི་དུས་སངས་རྒྱས་35། ཕུང་པོ་གསུམ་པ་འདོན་དུས་ང་ཚོ་དེ་ང་ཚོ་ཕ་གིར་ལྟུང་བཤགས་འདོན་གྱི་ཡོད་པ། ལྟུང་བཤགས་འདོན་ཡོང་དུས་སྒང་ལ་ལྟུང་བཤགས་ནང་ལ་སངས་རྒྱས་བདེ་གཤེགས་35ཡོད་རེད། འོ་དེ་ཙང་རྟེན་གྱི་སྟོབས་བདེ་གཤེགས་35དེ་རྟེན་གྱི་སྟོབས་རེད། དེ་དག་གི་མདུན་ལ་དེ་ནི་སེམས་རྩེ་གཅིག་གི་དད་པ་དང་སྐྱབས་སུ་འགྲོ་ནས་དེ་ནི་བཤགས་པ་ཕུལ་བ་ཡིན་ན། འོ་དེ་རྟེན་གྱི་སྟོབས་རེད། དེ་བཞིན་དུ་དགེ་བའི་བཤེས་གཉེན་རྣམས། ཡང་ན་སོ་སོའི་གི་རྩ་བའི་བླ་མ། སོ་སོའི་དགེ་རྒན། དེ་འདྲས་ཀྱི་མདུན་ལ་ཕྱིན་ནས་བཤགས་པ་ཕུལ་ནས། འོ་ངས་དེ་འདྲའི་སྡིག་པ་དེ་འདྲས་བྱས་སོང་། ད་ངས་དགོངས་དག་ངས་འདི་ངས་ནོར་ཤག་ད་ངས་ཧ་གོ་སོང་སྡིག་པ་ཡིན་པ། ད་ང་ཕྱིན་ཆད་བྱེད་ཀྱི་མེད། སྡིག་པ་བཤགས་པ། རྟེན་གྱི་སྟོབས་རེད། དེའི་མདུན་ལ། མདུན་དེ་ཡུལ་ཅིག་ཡོད་རེད། འདི་རེད། སྐུ་གསུང་ཐུགས་རྟེན་ལ་སོགས་པ་གང་གི་དྲུང་ནས་བཤགས་པར་བྱས་ཀྱང་དེ་ཉིད་རྟེན་གྱི་སྟོབས་ཡིན། སྐུ་གསུང་ཐུགས་རྟེན་ག་རེ་ཡིན་པ་ཡིན་ནའི་སྐུ་འདི་ག་རེ་སངས་རྒྱས་ཀྱི་སྐུ་འདི་ནང་བཞིན་གུ་རུ་མཁན་སློབ་ཆོས་གསུམ་གྱི་སྐུ་ལྟ་བུ། གསུང་ག་གི་བཀའ་འགྱུར་བསྟན་འགྱུར་རྒྱུད་སྡེ་བཞི་རྒྱུད་སྡེ་ལ་སོགས་པ་དེ་ཚོའི་དཔེ་ཆ་ཡོངས་སུ་རྫོགས་པ་དེ་དག་གི་མདུན་ལ། ཐུགས་ཀྱི་རྟེན་ག་རེ་ཐུགས་ཀྱི་རྟེན་མཆོད་རྟེན། འོ་དེ་དག་གི་མདུན་ལ་ཕྱིན་བྱས་དེ་བཤགས་པ་ཕུལ་བ་ཡིན་ན་དེ་ལ་རྟེན་གྱི་སྟོབས་ཟེར། ལ་སོགས་པ་གང་གི་དྲུང་ནས་བཤགས་པ་བྱས་ཀྱང་དེ་ཉིད་རྟེན་གྱི་སྟོབས་ཡིན། དེ་བཞིན་དུ་སྨོན་འཇུག་བྱང་སེམས་བྱང་ཆུབ་ཀྱི་སེམས་བསྐྱེད་པ་ནི། འོ་དེ་ཡིན་ཙང་ད་སྨོན་པ་སེམས་བསྐྱེད་དང་འཇུག་པ་བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་སྐྱེ་དགོས་རེད། སྡིག་པ་བཤགས་པ་ཐམས་ཅད་ལ་མེད་དུ་མི་རུང་བ་དེ་བྱང་ཆུབ་ཏུ་སེམས་བསྐྱེད་པ་མེད་ན། སྡིག་ལྟུང་སྟོབས་བཞི་ཚང་བས་བཤགས་ཀྱང་ཅུང་ཟད་སྲབ་ཏུ་འགྲོ་བ་ཙམ་ལས་རྩ་བ་ནས་འདག་པར་མ་གསུངས་སོ། ད་དེ་རེད། ད་ཁ་སང་སྔས་མ་ནས་ངས་མང་པོ་བཤད་ས། ཡང་གཉེན་པོ་སྟོབས་བཞི་ཟེར་མཁན་དེ་གལ་ཆེན་པོ་རེད། དེ་འདྲ་གང་ལ་བཤད་པ་དེ་གི་གཉེན་པོ་སྟོབས་བཞི་ཆ་ཚང་སོ་སོས་ཀྱི་བེད་སྤྱོད་བཏང་ནས་བཤགས་པ་ཕུལ་བ་ཡིན་ན་ཡང་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་མེད་ན། ཡང་སྡིག་པ་དེ་བཤགས་པ་དེ་ཤུགས་ཆེན་པོ་རང་ཡོང་གི་མ་རེད། སྡིག་པ་ཤུགས་ཆེན་པོ་རང་དག་གི་མ་རེད། བྱང་ཆུབ་སེམས་ག་རེ་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ཀྱི་ཆེད་དུ་དམིགས་ནས་སྡིག་པ་བཤགས་དགོས་ཀྱི་རེད། རང་དོན་མེད་པ་ཞིག་དགོས་ཀྱི་རེད། བྱང་ཆུབ་སེམས་འདི་རེད་བ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཤེར་ཕྱིན་མངོན་རྟོགས་རྒྱན་ནང་ལ་མ་རེད་པས། སེམས་བསྐྱེད་སེམས་བསྐྱེད་ཟེར་དུས་སྒང་ལ་གཞན་སེམས་ཅན་འདི་ཐམས་ཅད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་ཀུན་སློང་དེ་བྱང་ཆུབ་ཀྱི་སེམས་རེད། འོ་འདི་ཡིན་གཅིག་མིན་གཅིག་རྩིས་ཟིན་པ་དགོས་རེད། འདི་རྩིས་ཟིན་པའི་སྒོ་ནས་སྡིག་པ་བཤགས་པ་ཡིན་ན་འོ་དེ་ནི་སྡིག་པ་རྩ་མེད་དུ་འགྲོ་གི་རེད། ད་འདི་མིན་པ་ཅིག་རྟེན་གྱི་སྟོབས་ཆེ་རེད། འོ་ད་ང་སྡིག་པ་བཤགས་ཀྱི་བྱང་ཆུབ་སེམས་ཡོད་མ་རེད། ད་རང་དོན་ངས་སྡིག་པ་དེ་འདྲ་བྱས་སོང་། ང་སྡིག་པ་དེ་འདྲ་བཤགས། དེ་འདྲའི་ག་ཚོད་བྱས་པས་ནི་ཅུང་ཟད་ཅུང་ཟད་སྲབ་ཏུ་ད་འགྲོ་མདོག་ཁ་པོ་རེད་དེ་རྩ་མེད་དུ་འགྲོ་གི་མ་རེད་ད་གསུངས་པ་རེད། ད་བྱང་ཆུབ་སེམས་གལ་ཆེན་པོ་རེད་དོ། དེ་ཙང་ཁ་སང་སྔས་མ་ནས་ངས་ཐེངས་མང་པོ་ལབ་པའི་སེམས་བཟང་པོ་བྱེད་ཡས་དེ་རེད། དོན་དག་དེ་རེད་ད། བྱང་ཆུབ་སེམས་བྱང་ཆུབ་སེམས་ཟེར་ནས། འོ་རང་དོན་ཡལ་བར་དོར་ནས་གཞན་དོན་འབའ་ཞིག་ལ། དེ་ནི་ཁོ་ཚོ་ལ་སྙིང་རྗེས་ཀུན་ནས་བསླངས་ནས་དེ་ཚོ་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་བློ་ཀུན་སློང་ཐུན་མོང་མ་ཡིན་པ་ཞིག་སྐྱེ་དགོས་ཀྱི་རེད། དེ་ལྟར་སྐྱེས་ནས་དེ་ནི་སྡིག་པ་བཤགས་པ་ཡིན་ན་སྡིག་པ་རྩ་མེད་དུ་འགྲོ་གི་རེད། དེང་སང་སྡིག་པ་ཆེན་པོ་བཤགས་མ་བཤགས་དེ་སོ་སོའི་སེམས་ལ་རག་ལས་པ་རེད། ཡང་བསྐྱར། སེམས་དེ་རང་དོན་ཁོ་རང་གིས་དེ་ནི་ཞེ་པོ་དཀའ་སྡིག་པ་ཞེ་པོ་བཤགས་པ་ཡིན་ན་ཡང་ཅུང་ཟད་ཙམ་ཞིག་ཕན་གྱི་རེད། ཞེ་དྲག་ཕན་གྱི་མ་རེད། ད་ཕན་པ་མེད་ལབ་ན་འགྲིག་མ་རེད། སྡིག་པ་བཤགས་པ་ཐམས་ཅད་ལ་མེད་དུ་མི་རུང་བ། མེད་དུ་མ་རུང་བ། Indispensable ཨིན་ཇི་ནང་ལ་ཡིན་ན་ད་འདི་མེད་ན་འགྲིག་གི་ཡོད་མ་རེད་ད། སྡིག་པ་བཤགས་དུས་གང་ངེས་པར་དུ་དགོས་ཀྱི་རེད། བྱང་ཆུབ་སེམས་འདི། དེ་ག་རེ་ཟེར་ན་བྱང་ཆུབ་ཏུ་སེམས་བསྐྱེད་པ་མེད་ན། སྡིག་པ་དང་ལྟུང་བ། སྡིག་པ་དང་ལྟུང་བ། སྡིག་པ་ལས་ཏོག་ཙམ་ཕར་ཆུང་བ་དེ་ལ་ལྟུང་བ་ཟེར། དེ་ལས་ཏོག་ཙམ་ཆུང་བ་དེ་ལ་ཉེས་བྱས་ཟེར། དེ་འདྲའི་ཡོང་གི་འདུག་བ། ལྟུང་བྱེད་འབའ་ཞིག་པ་90། ཉེས་བྱས་30། དེ་འདྲའི་མང་པོ་བཤད་ཀྱི་འདུག་བ། གང་ལྟར། འོ་ཡ། སྡིག་ལྟུང་སྟོབས་བཞི་ཚང་བས་བཤགས་ཀྱང་ཅུང་ཟད་སྲབ་ཏུ་འགྲོ་བ་ཙམ། སྲབ་ཏུ་ཏོག་ཙམ་སྲབ་ཏུ་འགྲོ་གི་རེད། ཙམ་ལས་རྩ་བ་ནས་དག་པར་མ་གསུངས་ཏེ། མངོན་སུམ་ཁོ་རང་དཔེ་ཆའི་ནང་ལ་བཀོད་འདུག་ད། ད་དེ་ཚོ་གནད་འགག་ཆེན་པོ་རེད། ང་ཚོས་དེ་ཚོ་ལ་སྣང་ཆུང་བཏང་གི་ཡོད་རེད། དེ་ནི་ཞེ་པོ་བཀའ་ཤག་གི་ཡོད་མདོག་མདོག་བྱས་རང་དོན་རྐྱང་རྐྱང་བྱས་པ་ཡིན་ན་དེ་ཙམ་ཤུགས་ཆེན་པོ་སྡིག་པ་དག་ཐུབ་ཀྱི་མ་རེད། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དེ་རྒྱུད་ལ་སྐྱེས་ན་ཟེར་བ་དེར། ད་སངས་རྒྱས་རང་གི་རྒྱུད་ལ་བཅོས་མ་མ་ཡིན་པའི་བྱང་ཆུབ་ཀྱི་སེམས་ཅིག་སྐྱེས་སོང་ན། དུས་དང་རྣམ་པ་ཀུན་ཏུ་གཞན་སེམས་ཅན་ཐམས་ཅད་ཁོ་ན་ལ་གཞན་ཕན་ཁོ་ན་བསམ་བློ་བཏང་བསྡད་མཁན་དེ། འོ་དེ་འདྲའི་གི་སྒོ་ནས་དེ་ནི་རང་གི་རྒྱུད་ལ་སྐྱེས་ཡོད་ན་ནི་སྔོན་ཆད་སྡིག་པའི་ལས་ཅི་ཙམ་བྱས་པ་ཐམས་ཅད་རང་བཞིན་གྱིས་དག་པར་གསུངས། སྔན་མ་སྡིག་པ་ཆེ་ཚད་གང་པོ་དེ་ཐམས་ཅད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་སྐྱེས་སོང་ན། སྡིག་པ་དེ་ཚོ་རང་བཞིན་གྱིས་དག་འགྲོ་བ་ཉེར་ཉེར། དཔེར་ན་འདིར་འདི་ནང་བཞིན་ཡོད་རེད། འདི་ག་རེ་ཟེར་དགོས་རེད། འཁྱག་པ་འདི་འདྲས། ཆུ་ཚ་བོའི་ནང་ལ་འདུག་སོང་ན་ཉེར་མར་བཞུར་བ་ནང་བཞིན་རེད། ཡང་ན་ཚྭ་རྡོག་རྡོག་ཅིག་ཆུ་ནང་ལ་བླུགས་པ་དང་འདྲ་བོ་རེད། མྱུར་མྱུར་མར་ཞིག་འགྲོ་གི་མི་འདུག་བས། འོ་དེ་འདྲས་འགྲོ་གི་རེད། དེ་ཡིན་ཙང་སྙིང་རྗེ་དང་བྱམས་སེམས་འདུག་བ། འོ་འདི་ཀུན་ནས་བསླངས་ནས་སེམས་ཅན་ཐམས་ཅད་ལ་སོ་སོས་མ་མ་བྱས་པ་གཅིག་ཀྱང་མེད། བྱམས་པའི་སེམས་སྐྱེ་དགོས་རེད། སེམས་ཅན་འདི་ཐམས་ཅད་སྡིག་པ་མི་དགེ་བའི་ལས་ཁོ་ན་བྱས་པའི་རྒྱུ་མཚན་ལ་ལྟོས་ནས་འཁོར་བའི་ནང་ལ་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་འདུག་དེ་དག་ཐམས་ཅད་ཐར་ན་ཅི་མ་རུང་བསམ་པ་དེ་སྙིང་རྗེ་རེད། དེ་ཙང་བྱམས་པ་དང་སྙིང་རྗེ་གཉིས་དེ་བཅོས་མ་མ་ཡིན་པ་ཅིག་སྐྱེས་སོང་ན་མིག་ནས་མིག་ཆུ་ཀྲུལ་ཀྲུལ་ཡར་མར་ཐོན་ཡས་སོང་འདྲ། ལུས་ཀྱི་བ་སྤུ་ཐམས་ཅད་རྩེ་སིང་ཡར་ལངས་འགྲོ་བས། འོ་དེ་འདྲས་ཡོང་བའི་སྐབས་ལ་སྡིག་པ་མང་པོ་ཅིག་རང་བཞིན་གྱིས་དག་འགྲོ། མི་དེ་ལམ་སང་བསོད་ནམས་ཆེ་རུ་འགྲོ། འོ་དེ་ཡིན་ཙང་སྡིག་པ་དག་མ་དག་སོ་སོའི་ལག་པ་ལ་འདུག་བ། སུས་བྱེད་ཀྱི་འདུག་སུས་བྱེད་ཀྱི་མི་འདུག་ཕྱིའི་རྣམ་འགྱུར་གྲྭ་ཆས་གོན་ན་ཁོ་སྡིག་པ་མང་ང་དག་རྒྱུ་ཡོད་དེ་གན། གྲྭ་ཆས་མ་གོན་ན་སྡིག་པ་ཉུང་ང་དག་རྒྱུ་ཡོང་དེ་འདྲས་མ་རེད། སོ་སོའི་སེམས་ལ་རག་ལས་པ་རེད་ད། སེམས་དེ་ག་ཚོད་ཀྱི་བྱམས་སྙིང་རྗེ་ཤུགས་ཆེ་བ་ཡོང་གི་འདུག་འོ་དེ་གི་སྡིག་པ་མང་ང་དག་ཐུབ་རེད། སྔོན་ཆད་སྡིག་པའི་ལས་ཅི་ཙམ་བྱས་པ་ཐམས་ཅད་རང་བཞིན་གྱིས་དག་པར་གསུངས་ཏེ། སྤྱོད་འཇུག་ལས། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་གྱུར་ན། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། ཟེར་བ་དེར་བསྟན། སྤྱོད་འཇུག་གི་ནང་ལ། སྤྱོད་འཇུག་ཕལ་ཆེར་བག་ཡོད་བསྟན་པའི་ལེའུ་ནང་ཡིན་པ་འདྲ་སྟེ། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། ཟེར་དུས་སྒང་ལ་སྡིག་པ་དཔེ་མ་སྲིད་རླབས་ཆེན་པོ་མང་པོ་དེ་འདྲས་སོ་སོའི་སྡིག་པ་དེ་འདྲས་བསགས། སྡིག་པ་བྱས། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། མི་དཔའ་བོ་ཆེན་པོ་ཙི་ཤན་དེ་གར་སོ་སྟོབས་ཆེན་པོ་དེ་འདྲའི་མདུན་ལ་སླེབས་ཡོང་དུས་སྒང་ལ་རང་བཞིན་གྱིས་གཞན་དག་ཞེད་འགྲོ་གི་རེད་བ། སྟག་དེ་འདྲ་གི་མདུན་ལ་སེམས་ཅན་གཞན་དག་སླེབས་དུས་སྟག་གིས་སྐད་བརྒྱབ་པ་ཙམ་གྱིས་སེམས་ཅན་ཐམས་ཅད་འདར་སིག་རྒྱག་གི་མི་འདུག་བས། འོ་དེ་ནང་བཞིན་ལྟ་བུ་དེ་ག་རེ་ཡོད་རེད་ཟེར། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་གྱུར་པ། སྡིག་པ་ག་ཚོད་ཀྱིས་ཤུགས་ཆེན་པོ་བྱས་པ་ཡིན་ན་ཡང་། བརྟེན་ས་ཕ་ཆོས་དེ་ལ་ག་རེ་བྱང་ཆུབ་ཀྱི་སེམས་ལྟ་བུ་དཔའ་བོ་དེ་ལྟ་བུ་ཅིག་ལ་སོ་སོའི་བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་སྐྱེས་པ་ཡིན་ན་ལམ་སང་གྲོལ་འགྲོ་གི་རེད་གསུངས། སྡིག་པ་དེ་ལས་ཐར་འགྲོ་གི་རེད་གསུངས། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་གྱུར་པ། ཡུད་ཀྱིས་ཟེར་ན་སྐད་ཅིག་གཅིག་ལ་ཕར་ཐར་འགྲོ་གི་རེད། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། དེ་ཙང་བག་ཡོད་དང་ལྡན་པ་རྣམས་ཀྱིས་ག་རེ་བྱས་ནས་དེ་ལ་བརྟེན་གྱི་ཡོད་མ་རེད། བྱང་ཆུབ་སེམས་དེ་སྐྱེ་ཐབས་ཤེས་ག་རེ་བྱས་ནས་ལྟ་གི་ཡོད་མ་རེད་ཟེར་གྱི་ཡོད་རེད། དེས་ན། དེ་ནི། དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་འགྱུར། འོ་དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། དུས་མཐའི་མེ་ཟེར་དུས་སྒང་ལ་དུས་ཀྱི་བསྐལ་པ་འཇིག་འགྲོ་དུས་སྒང་ལ། བསྐལ་པ་དེ་ཐམས་ཅད་མར་འཇིག་འགྲོ་དུས་སྒང་ལ་དེ་ནི་མེ་བདུན་ཉི་མ་བདུན་ཤར་ཡོང་གི་རེད། ཉི་མ་བདུན་ཤར་ནས་བསྐལ་པ་དེ་ཐམས་ཅད་མེ་འབར་ནས་ཚང་མ་ཚིག་འགྲོ་གི་རེད། ད་ཚང་མ་ཚིག་དུས་སྒང་ད་ཅ་ལག་དངོས་པོ་གཅིག་ལ་འཇིག་རྟེན་འདི་ན་ས་གཞི་དང་ཤིང་སྡོང་ཟེར་ནས་མཐོང་ཡ་མེད་པ་ཆགས་འགྲོ་གི་རེད། ཚང་མ་མེའི་རང་བཞིན་དུ་གྱུར་འགྲོ་གི་རེད། དེ་འདྲའི་སྒང་ལ་ཅ་ལག་ཚང་མ་དེ་བསྲེག་འགྲོ་གི་འདུག་བ། འོ་དེ་འདྲ་བོ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཤུགས་ཆེན་པོ་ཅིག་སྐྱེས་པ་ཡིན་ན་དུས་མཐའི་མེ་ནང་བཞིན་སྡིག་པ་དེ་ཚོ་ད་རྩ་མེད་དུ་བསྲེག་འགྲོ་གི་རེད། དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་འགྱུར། སོ་དེ་ནང་བཞིན་བསྲེག་འགྲོ་གི་འདུག་འོ་དེ་འདྲ་བོ། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་བྱམས་སྙིང་རྗེ་དེ་རང་གི་རྒྱུད་ལ་བཅོས་མ་མ་ཡིན་པ་ཅིག་སྐྱེས་པ་ཡིན་ན། སྡིག་པ་མི་བཟད་པ་ག་ཚོད་ཤུགས་ཆེན་པོ་བྱས་པ་ཡིན་ན་སྡིག་པ་ཐམས་ཅད་དེ་སྐད་ཅིག་གཅིག་ལས་མར་འཇིག་འགྲོ་གི་རེད། དག་འགྲོ་གི་རེད། དག་ནས་དེ་ནས་ཐར་འགྲོ་གི་རེད། ཞེས་གསུངས་པ། ཞེས་གསུངས་སོ། ད་དེ་རྟེན་གྱི་སྟོབས་དེ་འགྲིག་ས་རེད་བ། རྟེན་གྱི་སྟོབས་དེ་དོན་དག་རྟེན་ཟེར་དེ་འདྲ་ཅིག་ལ་བརྟེན་དགོས་རེད་ཟེར་གྱི་ཡོད་རེད་མ་གཏོགས་ད་དུང་སྡིག་པ་བཤགས་སྟངས་དེ་ཤུགས་ཆེན་པོ་རང་གསུངས་ཡོད་མ་རེད་ད། ད་གཉིས་པ་དེ་ག་རེ། ཉེས་བྱས་སུན་འབྱིན་པའི་སྟོབས། ཉེས་པ་གང་བྱས་པ་དེ་ལ་སུན་འབྱིན་དགོས་རེད། སུན་འབྱིན་ཟེར་ན། ཉེས་པ་བྱས་ཚད་གང་པོ་འདི་ཐམས་ཅད་དེ་ཉེས་པ་ཉེས་པ་ཡིན་པ་ཧ་གོ་ནས་འདི་མེད་པ་བཟོ་བའི་ཐབས་ཤེས་དང་དེ་སུན་འབྱིན་ཟེར་ན། སོ་ལུ་ཤན་རེད། ཡང་ན་ཨེན་ཊི་ཌོཊ་ནང་བཞིན་རེད། སུན་འབྱིན་པའི་སྟོབས། ཨོ་ཡ། ཉེས་བྱས་སུན་འབྱིན་པའི་སྟོབས་ནི་སྔར་བྱས་ཀྱི་སྡིག་པ་མི་དགེ་བའི་ལས་ཐམས་ཅད་ལ་འགྱོད་སེམས་བྱེད་པ་དེ་ཡིན། འོ་ད་སུན་འབྱིན་པ་ཟེར་དུས་སྒང་ལ་སྡིག་པ་བྱས་ཚད་གང་པོ་དེ་ཐམས་ཅད་ལ་སོ་སོའི་སྡིག་པ་ལ་སྡིག་པ་ཡིན་པ་ངོ་ཤེས། ངོ་ཤེས་ནས་ཨ་ཙི་ངས་དེ་འདྲས་བྱས་ཤག་དཔེ་བསགས་སོང་། ད་ང་དེ་འདྲས་མི་བྱེད། ད་ང་རྩ་བ་ནས་བྱེད་ཀྱི་མེད་བསམ། འགྱོད་པ་སྐྱེ་དགོས་རེད། ད་དེ་འདྲས་བྱས་ཤག་ད་དཔེ་བསགས་སོང་བསམ། འགྱོད་པ་སྐྱེས་ཏེ་དཔེ་མི་སྲིད་ཤུགས་ཆེན་ག་རེ་ཟེར་རེད། ད་ཨིན་ཇི་ནང་ལ་ག་རེ་ཟེར་འགྱོད་པ། རི་གྷི་རེཊ་ཟེར་འདུག་ད་དེ་འདྲས་བཟོ་འདྲ་ཞིག་རེད་དེ། གང་ལྟར་ཡང་སྡིག་པ་མི་དགེ་བའི་ལས་ཐམས་ཅད་ལ་འགྱོད་སེམས་སྐྱེས་པ་དེ། འགྱོད་པ་དྲག་པོ་ཞིག་སྐྱེ་དགོས་ཏེ། ངས་དེ་འདྲས་བྱས་ཤག་ད་དཔེ་བསགས་སོང་། ངས་ཁ་སང་སྔས་མ་ནས་བཤད་པ་ཡིན། སེམས་བྱུང་51ཡོད་རེད་ང་ཚོ་ལ། སེམས་བྱུང་51དེའི་ནང་ལ། སེམས་བྱུང་51གི་ནང་ནས། སྡིག་པ་ཡིན་པ་རྩ་བའི་ཉོན་མོངས་པ་ཡིན་དེ་གའི་དགེ་བ་ཡིན་དེ་གའི་དེ་དང་དེ་དང་བག་ཡོད། གཏོང་ལ་གོམས་པ་དང་ཐོས་པའི་རྒྱུ་རེད། འོ་ད་མ་རེད་དེ། དད་པ་དང་བག་ཡོད་དང་ཤིན་སྦྱངས་དང་ཏིང་འཛིན་དང་བྱམས་པ་དང་ད་དེ་འདྲའི་རིགས་དེ་གའི་དེ་དགེ་བའི་ སེམས་བྱུང་51གི་ནང་10དེ་དགེ་བའི་སེམས་བྱུང་11ཡིན་ན་ཅིག་ཡོད་རེད། མི་དགེ་བའི་སེམས་བྱུང་རྩ་བ་མི་དགེ་བ་རྩ་ཉོན་དྲུག་ཡོད་རེད། ཉེས་བྱས་20ཐམ་པ་ཡོད་རེད། འོ་དེ་འདྲའི་བསྡོམས་ནས་ད་ཡར་བསྡོམས་ནས་ཡ་གི་སྒང་ལ་གཞན་འགྱུར་བཞི་ཟེར་མཁན་ཅིག་ཡོད་རེད། ངས་ཁ་སང་སྔས་མ་ཐེངས་མང་པོ་ལབ་ཡོད། རྟོག་པ་དང་དཔྱོད་པ། གཉིད་དང་འགྱོད་པ་ཟེར། འོ་དེ་གཉིད་དང་འགྱོད་པ། འདི་བཞི་དེ་རྟོག་པ་དཔྱོད་པ་གཉིད་འགྱོད་པ་ཟེར་མཁན་དེ། དགེ་བ་ཡང་ཡིན་ཆོག་གི་རེད། མི་དགེ་བ་ཡང་ཡིན་ཆོག་གི་རེད། གཉིས་ཀ་ལ་འགྲོ་གི་རེད་དེ་གཉིས། གཞན་འགྱུར་ཟེར་ནས་ཕར་ཚུར་འགྱུར་འགྲོ་གི་རེད་དེ། ད་དེ་དད་པ་ལྟ་བུ་ཞིག་ན་དད་པ་མི་དགེ་བ་ལ་འགྲོ་ཡ་ཡོད་མ་རེད། དད་པ་དེ་དགེ་བ་རེད། བག་ཡོད་ལྟ་བུ་ཞིག་ན་བག་ཡོད་མི་དགེ་བ་ལ་འགྲོ་ཡ་ཡོད་མ་རེད། དགེ་བ་རེད་དེ། ཏིང་འཛིན་ལྟ་བུ་ཞིག་ན་ཏིང་འཛིན་དགེ་བ་རེད་མ་གཏོགས་མི་དགེ་བ་མ་རེད། བརྩོན་འགྲུས་ལྟ་བུ་ཡིན་ན་བརྩོན་འགྲུས་དགེ་བ་རེད། མི་དགེ་བ་མ་རེད་དེ། འོ་རྒྱུ་མཚན་ད་དེ་འདྲ་གཞན་འགྱུར་བཞི་ཟེར་མཁན་འདི་བཞི་དེ་ཕར་ཚུར་འགྱུར་འགྲོ་གི་རེད། དཔེར་ན་ད་དེ་འདྲ་དེ་འགྱོད་པ་ཟེར་གི་རེད། གཉིད་དང་འགྱོད་པ་གཉིས་དེ་ཡང་སྐབས་སྐབས་ལ་འགྱོད་པ་དེ་དགེ་བ་རེད། སྐབས་སྐབས་ལ་མི་དགེ་བ་རེད། ད་འགྱོད་པ་སེམས་ཀྱི་ནང་ལ་འགྱོད་སེམས་སྐྱེས་པ་དེ་དགེ་བ་ཡིན་པ་དེ་ག་འདྲས་རེད་ཟེར་ན། དཔེར་ན་ངས་སེམས་ཅན་ཅིག་བསད་རེད། འབུ་ཆུང་ཆུང་ཅིག་འདུག་བྱས་ནས་ངས་ད་མ་ཁྱེར་གྱི་དེ་སོ་རྒྱག་དུས་ང་དེ་འདྲས་བྱས་ནས་ལག་པ་ཅིག་ཤི་སོང་བ་རེད། དཔེ་བསད་སོང་བསམ། ད་སེམས་ཀྱི་ནང་ལ་འགྱོད་པ་སྐྱེས་པ་རེད། འོ་དེ་འགྱོད་པ་སྐྱེས་པ་དེ་དགེ་བ་ལ་ཆགས་འགྲོ། དགེ་བ། དགེ་བ་དེ་ཤུགས་ཆེ་ཡོང་གི་རེད། འདི་སེམས་ཅན་བསད་པའི་ལས་དེ་ཆུང་ཆུང་ཅིག་རེད་པས། འགྱོད་པ་སྐྱེས་པ་རེད་བ་དེ་གི། ལམ་སང་དགེ་བ་ཤུགས་ཆེ་ཡོང་གི་འདུག་བ་དེ། ད་ངས་སྦྱིན་པ་བཏང་བ་རེད་ཡང་། སྦྱིན་པ་པེ་ཤག་མང་པོ་ཞིག་སྦྱིན་པ་བཏང་ཡོང་དུས་གང་ལ་མཇུག་དེ་ལ་སེམས་ཀྱི་ནང་ལ་ཏོག་ཙམ་ཅིག་ད་སེར་སྣ་ཏོག་ཙམ་སྐྱེས་པ་རེད། ཏོག་ཙམ་མང་ད་ཕལ་ཆེར་མང་དྲགས་ཤག་ངས་སྦྱིན་པ་བཏང་ཡ་དེ་ཏོག་ཙམ་མང་དྲགས་ཤག་བསམ་གྱི་འདུག་ན། འོ་འདི་ད་ཅིང་སྦྱིན་པ་བཏང་བ་དེ་མི་དགེ་བ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་འགྱོད་པ་སྐྱེས་སོང་ཡང་བསྐྱར། དགེ་བ་ཅིག་བསྒྲུབས་ནས་འགྱོད་པ་སྐྱེ་གི་འདུག་ན་མི་དགེ་བ་ཆགས་འགྲོ། སྡིག་པ་ཞིག་བྱས་ནས་འགྱོད་པ་སྐྱེ་གི་འདུག་ན་དགེ་བ་ཆགས་འགྲོ། འོ་དེ་འདྲས་ད་འགྱོད་སེམས་ཟེར་མཁན་དེ་དེ་འདྲས་ཡོད་རེད། ད་སྡིག་པ་མི་དགེ་བ་ལས་བྱས་ཚད་གང་པོ་དེ་ཐམས་ཅད་ལ་ངས་སྡིག་པ་དེ་འདྲས་ཞིག་བྱས་ཤག་ད་དཔེ་བསགས་སོང་བསམ་ནས་འགྱོད་པ་སྐྱེ་གི་འདུག་ན་སྡིག་པ་དེ་ཚོ་དག་འགྲོ་གི་རེད། དེང་སང་འདི་ན་ལ་ཉེས་བྱས་སུན་འབྱིན་པ་ཟེར་དུས་ཉེས་པ་སྡིག་པ་མི་དགེ་བ་བྱས་པ་དེ་གའི་ཐམས་ཅད་ལ་རྩ་མེད་བཏང་མེད་པ་བཟོ་བསམ་གྱི་འདུག་ན་འགྱོད་པ་སྐྱེ་དགོས་ཏེ། དེ་འདྲས་བྱས་ཤག་ད་དཔེ་བསགས་སོང་། ང་ཕྱིན་ཆད་ང་བྱེད་ཀྱི་མེད། སྔོན་ཆད་བཤགས་ཕྱིན་ཆད་སྡོམ་ཟེར། སྔོན་བྱས་པའི་སྡིག་པ་དེ་ཐམས་ཅད་དེ་བཤགས་པ་ཕུལ་བ་ལ་འགྱོད་པ་དེ་ངེས་པར་དུ་འགྱོད་སེམས་མ་སྐྱེས་ན་བཤགས་པ་ཡོང་མ་རེད་ད། འགྱོད་སེམས་དེ་ཡིན་གཅིག་མིན་གཅིག་སྐྱེ་དགོས་ད། འོ་དེ་ལྟར་སྡིག་པ་ཤིན་ཏུ་མཐོང་ཞིང་། ཐམས་ཅད་ལ་འགྱོད་སེམས་བྱེད་པ་དེ་ཡིན། དེ་ལྟར་སྡིག་པ་ལ་སྡིག་ཏུ་མཐོང་ཞིང་། འོ་དེ་རེད། སྡིག་པ་ལ་སྡིག་ཏུ་མཐོང་ཞིང་དེ་ལ་འགྱོད་སེམས་དྲག་པོའི་སྒོ་ནས་མི་འཆབ་པར་བཤགས་པ་མེད་ན་མི་དག་སྟེ། འོ་ད་སོ་སོས་སྡིག་པ་ལ་སྡིག་པ་ཡིན་པ་མངོན་སུམ་དུ་མཐོང་། སྡིག་པ་སྡིག་ཏུ་མཐོང་། སྡིག་པ་ལ་སྡིག་པ་ཡིན་པ་ངོ་ཤེས། ངོ་ཤེས་ནས་དེ་ལ་འགྱོད་སེམས་དྲག་པོའི་སྒོ་ནས་མི་འཆབ་པར། འགྱོད་སེམས་དྲག་པོའི་སྒོ་ནས་མི་འཆབ་པར་བཤགས་པ་མེད་ན། ད་སྦས་ནས་བཞག་ན་འགྲིག་གི་མ་རེད། དཔེར་ན་ངས་སྡིག་པ་ཅིག་བྱས། དེ་ནི་མིའི་མདུན་ལ་ཕར་བསྟན་ངོ་ཚ་ནས། ད་ངས་དེ་སྡིག་པ་བྱས་མེད་མདོག་མདོག་བྱས་པ་ནི་ཁོ་སྦས་ནས་བཞག་པ་རེད། དེ་འདྲའི་སྦས་རྒྱུ་ཡོད་མ་རེད། མི་འཆབ་པར་ཟེར་དུས་གང་ལ། མ་སྦས་པ་ཞིག་མངོན་སུམ་དུ་ད་བཤགས་པ་ཕུལ་ནས་རྟེན་གྱི་མདུན་དུ། ཡང་ན་རང་གི་རྩ་བའི་བླ་མའི་མདུན་དུ་ཁྱོད་རང་དེ་འདྲའི་ལབ་པས་ངོ་ཚ་གི་འདུག་ན། འོ་དེ་སྐུ་གསུང་ཐུགས་རྟེན་མདུན་ལ་ཕྱིན་ནས་དེ་འདྲའི་བཤགས་པ་ཕུལ་ན་ཕུལ་ཆོག་གི་རེད། ངས་དེ་འདྲའི་བྱས་ཤག་ད་དགོངས་དག་ཟེར་ལབ་ཆོག་གི་རེད། ཡང་ན་རང་གི་རྩ་བའི་བླ་མའི་མདུན་ལ་ལབ་ནས་འགྲིག་རེད། ཡང་ན་མི་གཞན་དག་ཅིག་ཏུ་སོ་སོའི་མདུན་ལ་ཕྱིན་ཅིག་ངས་སྡིག་པ་དེ་འདྲ་བྱས་ཤག་དགོངས་དག་ཟེར་ལབ་ན་བཤགས་པ་ཕུལ་ན་ཡག་པོ་ཡོད་རེད། འོ་དེ་ཡིན་ཙང་དེ་འགྱོད་སེམས་དྲག་པོའི་སྒོ་ནས་མི་འཆབ་པར་བཤགས་པ་མེད་ན་ནི་མི་དག་སྟེ། ཕུང་པོ་གསུམ་པ་ལས་ཀྱང་། ཕུང་པོ་གསུམ་པ་ཕ་གི་ལྟུང་བཤགས་ནང་ལ་ག་རེ་གསུངས་འདུག་མཐོལ་ལོ་བཤགས་སོ་མི་འཆབ་བོ་མི་སྦེད་དོ་ཞེས་གསུངས། མཐོལ་ལོ་བཤགས་སོ་མི་འཆབ་བོ། མི་འཆབ་བོ་ཟེར་ན་སྦས་ཀྱི་མེད་གསུངས། འཆབ་ཟེར་ཏེ་སྦས་ནས་བཞག་པ། དཔེར་ན། ད་འདུག་བསམ་སྟངས་དང་། ད་ཁྱེད་རང་ཚོས་བསམ་གྱི་ཡོད་རེད། ངས་རྐུ་མ་རྒྱབ་ཀྱི་ཡོད་ཀྱི་མ་རེད་བསམ་གྱི་ཡོད་རེད། ངས་རྐུ་མ་བརྒྱབ་པ་རེད། རྐུ་མ་བརྒྱབ་ནས་ཁྱེད་རང་ཚོས་མཐོང་ཡོད་མ་རེད། ད་ཁྱེད་རང་ཚོ་མདུན་ལ་ངས་རྐུ་མ་བརྒྱབ་པ་ཡིན་ངས་ལབ་ཀྱི་རེད་པས། ལབ་ཀྱི་མ་རེད། འོ་འདི་འཆབ་པར་སྦས་བཞག་པ་རེད། འདི་སྦས་བཞག་པ་ཡག་པོ་རེད་མི་འདུག་དེང་སང་སྡིག་པ་བཤགས་སོ། མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད་དོ། སྦས་ནས་བཞག་རྒྱུ་ཡོད་མ་རེད། མི་སྦེད་དོ། མི་འཆབ་བོ། གཅིག་པར་འདི་གཉིས་གོ་བ་འགྲོ། དེ་བཞིན་དུ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་ཀྱང་། ཀརྨ་ཆགས་མེད་མཁས་གྲུབ་རཱ་ག་ཨ་སྱ་རེད། ད་དེང་སང་རཱ་ག་ཨ་སྱ་ང་ཚོ་བདེ་སྨོན་ཡོད་པ། བདེ་སྨོན་གྱི་ནང་ལ་ག་རེ་གསུངས་འདུག་འགྱོད་པ་མེད་ན་བཤགས་པས་མི་དག་པས། སྔར་བྱས་སྡིག་པ་ཁོག་ཏུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས། ཞེས་གསུངས། འོ་ཕ་གི་ནང་ལ་འགྱོད་པ་མེད་ན་བཤགས་པས་མི་དག། སེམས་ཀྱི་ནང་ལ་འགྱོད་སེམས་སྐྱེ་དགོས་རེད། ངས་སྡིག་པ་དེ་འདྲ་ཞིག་བྱས་ཤག་ད་དཔེ་བསགས་སོང་བསམ་པ་དེ་བློ་ལ་སྐྱེ་དགོས་རེད། འདི་སྐྱེས་ནས་བཤགས་པ་ཕུལ་བ་ན་སྡིག་པ་དག་འགྲོ་གི་རེད། འགྱོད་སེམས་མ་སྐྱེས་པ་བྱས་ཨོ་མཐོལ་ལོ་བཤགས་སོ་མི་བཤགས་པ་མེད་པ་དང་ག་ཚོད་ལབ་ནས་སྡིག་པ་དག་གི་མ་རེད། དེང་སང་ད་ལྟུང་བཤགས་འདོན་དུས་གང་ལ་སྡིག་པ་དག་ས་རེད་པས། དག་མ་དག་སོ་སོའི་སེམས་ལ་རག་ལས་པ་རེད་ཡང་བསྐྱར། ད་མི་ཁ་ནས་མ་ད་འདོན་གི་ཡོད་རེད། ཅུང་ཟད་ཙམ་ཞིག་ད་ཕན་པ་ཡོད་རེད་བ། རེད་དེ་སྡིག་པ་རྩ་མེད་དུ་བཏང་ཐུབ་མི་འདུག་བ། དངོས་གནས་རང་སེམས་ཀྱི་ནང་ལ་འགྱོད་སེམས་ཅིག་སྐྱེས་ནས་དེ་ནི་བཤགས་པ་ཅིག་ལྟུང་བཤགས་དེ་འདོན་པ་ཡིན་ན་ཏན་ཏན་ཕན་པ་ཡོད་རེད། སྡིག་པ་དག་འགྲོ་གི་རེད། སྔར་བྱས་སྡིག་པ་ཁོག་ཏུ་དུག་སོང་ལྟར། སྔས་མ་ངས་སྡིག་པ་མང་པོ་བྱས་ཤག་དེ་ཁོག་པའི་ནང་ལ་དུག་སོང་བ་ནང་བཞིན་རེད། ད་ཧ་གོ་གི་རེད། ད་ཁོག་པའི་ནང་ལ་དུག་སོང་སོང་དུག་ཕྱིན་པ་ཡིན་ན་སོ་སོ་ཤི་ཡ་རེད་བ། དེང་སང་སོ་སོས་སྡིག་པ་མི་དགེ་བ་བྱས་སོང་སོ་སོ་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་ལྷུང་རྒྱུ་རེད་ཟེར་གི་རེད། འོ་འདི་རྒྱུ་མཚན་དེ་ལ་བརྟེན་ནས་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས། སྡིག་པ་བྱེད་དུས་སྒང་ལ་སྡིག་པ་བྱས་པ་དེ་ལ་ངོ་ཚ་དགོས་རེད་དེ། ངོ་ཚ་མེད་ན་གཏམ་ངན་གཞི་རུ་བཤད། ཟེར་གི་འདུག་བ། ངོ་ཚ་ཡོད་ན་ཡོན་ཏན་ཐམས་ཅད་སྐྱེ་ས་ག་རེ་ཟེར། ངོ་ཚ་ཡོད་ན། རེད། ངོ་ཚ་ཡོད་ན་ཡོན་ཏན་སྐྱེ་གི་རེད། ངོ་ཚ་མེད་ན་གཏམ་ངན་པ་དེ་ཚོ་ཆགས་ཡོང་རེད། ད་ངོ་ཚ་མེད་ད་སྡིག་པ་བྱེད་ཡ་ལ་སེམས་ཅན་བསད་ཡ་ལ་མིའི་མདུན་ལ་ཡི་གང་འདི་བསད་བཞག་ངོ་ཚ་གི་མེད་པ་ད་དེ་ད། ད་ནམ་རྒྱུན་བསད་ཀྱི་ཡོད་རེད་དེ་མི་མང་པོ་ལྟ་གི་འདུག་ན། བསད་རྒྱུ་ཡོད་མ་རེད། ངོ་ཚ་གི་རེད་བ། ཙི་མིའི་མདུན་ལ་ངོ་ཚ་གི་རེད་བ། སྡིག་པ་བྱེད་ཡ་ལ། འོ་ངོ་ཚ་སྐྱེས་པ་དེ་འགྱོད་པ་འདྲ་བོ་ཡག་པོ་རེད་དེ། ངོ་ཚ་སྐྱེས། དེ་ནས་འཇིགས་སྐྲག་སྐྱེས། དེ་འདྲའི་སྡིག་པ་མི་དགེ་བ་ལས་བྱས་ན་ཨ་ཙི་སྡིག་པ་དེ་འདྲས་བྱས་སོང་ན་དཔེ་བསགས་ཀྱི་རེད། ང་དམྱལ་བ་ཡི་དྭགས་ལ་ལྷུང་གི་རེད། ང་མ་གི་མ་འགྲོ་ན་དཔེ་བསགས་ཀྱི་རེད་ཞེས་པར་འཇིགས་སྣང་སྐྱེ་བར་སེམས་ཀྱི་ནང་སྐྲག་སྣང་། ང་ཚོ་ལ་སྣང་དག་ཡོད་མ་རེད། ད་མ་རིག་པའི་རྐྱེན་བྱས་ནས་ཀ་སྡིག་པ་བྱས་ལ་ད་གང་སོ་སོ་ཐེ་ཚོམ་མེད་པ་ཅིག་བྱས་བཞག་གི་འདུག་དམྱལ་བ་ལ་མར་ལྷུང་ཡས་དེ་ལ་ཞེད་ཞེད་ཅིག་ད་སྣང་སེམས་སྣང་བ་ཡུལ་དུ་ཡང་ཤར་གི་མ་རེད་ད། དེ་འདྲས་ཡིན་གཅིག་མིན་གཅིག་ཞེད་སྣང་སྐྱེ་དགོས་རེད། སྡིག་པ་མི་དགེ་བ་བྱས་མེད་ན་མ་སྐྱེ་གི་རེད་ད། སྡིག་པ་བྱས་པ་དེ་ཐེངས་གཅིག་བྱས་པ་དེ་ཚུར་འཐེན་ཡོད་མ་རེད། ཡང་ན་ནི་འགྱོད་པ་དྲག་པོའི་སྒོ་ནས་སྡིག་པ་བཤགས་དགོས་རེད། སྡིག་པ་མ་བཤགས་ན་འོ་ད་སྡིག་ལས་བསགས་པ་རེད། ལས་བསགས་དུས་ག་ལ་མ་གི་ལྷུང་ཡས་རེད་དེ། སྡུག་བསྔལ་གྱི་ནང་ལ་མྱོང་དགོས་རེད། ད་ལྟ་ད་མི་ལུས་རིན་པོ་ཆེ་རེད། དེ་ཙམ་གྱི་སྡུག་བསྔལ་ཡོད་མ་རེད་ད། ད་ལྟ་མི་ལུས་རིན་པོ་ཆེ་རེད་ང་ཚོ། ད་མི་ལུས་རིན་པོ་ཆེ་ཐོབ་དུས་ག་ལ་བེད་སྤྱོད་ཡག་པོ་མ་བཏང་ཅིག་སྡིག་པ་བྱས་པ་ཡིན་ན། མི་ལུས་རིན་པོ་ཆེ་འཕྲོ་བརླག་འགྲོ་གི་ཡོད་རེད་ཟེར། དོན་དག་དེ་རེད། ཏོག་ཙམ་བེད་སྤྱོད་བཏང་ན་ཡག་པོ་རེད་བ། སྡིག་པ་བྱས་དེ་ཚོ་ལས་ཏོག་ཙམ་ཉུང་དུ་བཏང་། དགེ་བ་སྒྲུབ་པའི་ཏོག་ཙམ་མང་དུ་བཏང་ན་ཡག་པོ་རེད་བ། འོ་དེ་ཙང་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་ཟེར། འོ་ད་ངོ་ཚ་བ་དང་འཇིགས་སྐྲག་སྐྱེས་སོང་ན་ད་འགྱོད་པ་སྐྱེ་གི་ཡོད་དེ། འོ་དེ་ལྟར་འགྱོད་པ་ཆེན་པོའི་སྒོ་ནས་སྡིག་པ་བཤགས་པ་ཡིན་ན་ནི་སྡིག་པ་དག་གི་རེད། འགྱོད་པ་མེད་ན་སྡིག་པ་དག་གི་མ་རེད། འགྱོད་སེམས་སྐྱེ་དགོས་རེད་ད། ཞེད་སྣང་སྐྱེ་དགོས་རེད་ད། ངོ་ཚ་དགོས་རེད་ད། ཞེས་གསུངས་སོ། ད་སྡོམ་པའི་སྟོབས། ད་སྡོམ་པའི་སྟོབས་དེ་ག་རེ་ཟེར་ན་ཕྱིན་ཆད་སྡོམ་སོ། ད་ངས་སྡིག་པ་སྡིག་ཏུ་ངོ་ཤེས་སོང་། ངོ་ཤེས་ནས་ད་དེ་འདྲ་བ་ཅིག་ངས་སྔས་མ་འདི་བྱས་ཚར་བཞག་རྒྱུ་མཚན་ཅི་རེད། ངས་དེ་དུས་ཧ་གོ་མ་སོང་། ང་མ་རིག་པའི་རྐྱེན་བྱས་ནས་ངས་སྡིག་པ་ཡིན་པ་ངས་ངོ་ཤེས་མ་སོང་། དེང་སང་ད་ངས་ཧ་གོ་སོང་། ད་ཕྱིན་ཆད་འདི་ཡང་བསྐྱར་ང་རི་པིཊ་བྱེད་ཀྱི་མེད་ཟེར་བ་དེ། ཡང་བསྐྱར་ང་སྡིག་པ་འདི་བྱེད་ཀྱི་མེད་ཟེར། འོ་འདི་སྡོམ་པའི་སྟོབས་རེད། ད་ཡག་པོ་རེད་དོ། སྔར་བྱས་བཤགས། ཕྱིན་ཆད་སྡོམ། ཕྱིན་ཆད་བྱེད་ཀྱི་མེད་ཟེར། སྡོམ་ཟེར་ན་ང་ཚོ་སྡོམ་པ་ཞུ་གི་འདུག་བ། དགེ་ཚུལ་སློང་གི་སྡོམ་པ་ཞུ་ཡས་དེ། འོ་ང་བྱེད་ཀྱི་མེད་ཟེར་དམ་བཅའ་ཞུ་གི་ཡོད་རེད། དོན་དག་འདིར་དེ། དགེ་ཚུལ་སློང་གི་སྡོམ་པ་ཞུ་ཡས་དེ་བ་ང་རྐུན་མ་རྒྱག་གི་མེད། ང་རྫུན་བཤད་ཀྱི་མེད། ང་འཁྲིག་པ་བྱེད་ཀྱི་མེད། ང་དེ་གར་སོང་ད་འདི་ནང་བཞིན་ཆང་བཏུང་མེད་ལ་སོགས་པ། འོ་དེ་འདྲས་ཀྱི་སོ་སོ་གི་དམ་བཅའ་བཟུང་བ་རེད། ད་སྡོམ་པ་ཞུས་ཚར་དུས་གང་ན། སྔན་ཆད་བྱེད་ཀྱི་མེད་ཟེར་གྱི་ཡོད་རེད། ད་སྡོམ་པ་ཞུས་ཚར་རེད། ད་དོ་གས་དེ་འདྲ་བྱས་སོང་ན་ད་སྡིག་པ་ག་ཚོད་ཡོང་གི། ད་བསམ་སྟངས་ལ། སྡོམ་པ་ཞུ་མཁན་དེ་དང་སྡོམ་པ་མ་ཞུ་མཁན་གཉིས་ཀྱི་སྡིག་པ་ཆེ་སུ་ཆེ་གི་རེད་ཟེར་ན། སྡོམ་པ་ཞུ་མཁན་དེ་སྡིག་པ་ཆེ་གི་རེད་ད། འོ་དེ་རེད་ད། ཡང་དགེ་བ་ཞིག་སྒྲུབ་ཀྱི་ཡིན་ནའི་སྡོམ་པ་མ་ཞུ་མཁན་དང་སྡོམ་པ་ཞུ་མཁན་གཉིས་སུ་ཆེ་གི་རེད་ཟེར་ན། སྡོམ་པ་ཞུ་མཁན་དེ་དགེ་བ་ཆེ་ཡོད། རླབས་ཆེ་བ་ཡོད། འོ་དེ་ཡང་ཡོད་རེད། ཉེན་ཁ་ཡང་ཚ་བ་ཡོད་རེད། ཡག་ག་ཡང་ཡོད་རེད། དེང་སང་གཟབ་གཟབ་བྱེད་ཟེར་ཡས་དེ་རྒྱུ་མཚན་དེར་བརྟེན། འོ་ཡ། སྔོན་ཆད་སྡིག་པའི་ལས་དེ་ཉིད། འོ་དེང་སང་སྡོམ་པའི་སྟོབས་ནི་ཟེར། རང་གིས་སྔར་བྱས་པའི་སྡིག་པའི་ལས་དེ་ཉིད་དྲན་ཏེ། སྔས་མ་སོ་སོས་སྡིག་པ་མི་དགེ་བའི་ལས་ཅིག་བྱས་པ་རེད། བྱས་ཡོང་དུས་གང་ལ་ཡང་བསྐྱར་སེམས་ཀྱི་ནང་ལ་དྲན་ནས། ཨ་ཙི་ངས་ཁ་སང་སྔས་མ་དེ་འདྲས་ཅིག་བྱས་ཤག་དགོངས་དག་བཤགས་པ་ཕུལ། ད་ང་ཕྱིན་ཆད་བྱེད་ཀྱི་མེད། འོ་ད་དེའི་རྗེས་ལ་ ད་ཉི་མ་ཕྱིན་ཆད་ད་དེ་རིང་ནས་བཟུང་ཟེར་ཡོད། ད་ཉི་མ་ཕྱིན་ཆད་ཟེར་དུས་ག་ན། དེ་རིང་ནས་བཟུང་སྲོག་དམར་པོ་འདི་ལ་བབ་ཀྱང་། སྲོག་འདི་སྲོག་ལ་བབ། སྲོག་དམར་པོ་འདི་བབ། དམར་པོ་འདི་ལ་བབ་ཀྱང་ང་སྡིག་པ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ན་སྡོམ་པ་སྲུང་དགོས་རེད། དམ་བཅའ་བྱེད་དགོས། འོ་དེ་སྡོམ་པའི་སྟོབས་རེད་དེ། ད་ཡག་པོ་རེད་དོ། ད་དང་པོ་དེ་རྟེན་གྱི་སྟོབས་རེད་དོ། གཉིས་པ་དེ་ཉེས་བྱས་སུན་འབྱིན་པའི་སྟོབས་བྱས། གསུམ་པ་དེ་སྡོམ་པའི་སྟོབས་བྱས། ད་དེ་སོང་བ་དེ་ནི་མ། དེ་ལྟ་བུའི་སྡིག་པའི་ལས་མི་འགྱོད་མི་བགྱིད་དོ་སྙམ་པ་དེ་ཡིན། འོ་དེ་ལྟ་བུའི་སྡིག་པ་དེ་སྔན་ཆད་ང་སྲོག་དམར་པོ་འདི་ལ་བབ་ཀྱང་ང་བསད་ནས་བསད། ང་སྡིག་པ་མི་དགེ་བ་མི་བྱེད་ཐག་ཆོད་ཡིན། ངས་སྔས་མ་སྒྲུང་ཅིག་བཤད་པའི་བསམ་སོང་། དགེ་སློང་གཅིག་གི་མདུན་ལ། མི་གཅིག་དེ་སླེབས་བྱས་ག་རེ་བྱེད་རེད། དེ་ལ་ར་ཅིག་བཞག་པ་རེད། དེ་བུ་མོ་ཅིག་བཞག་པ་རེད། དེ་ལ་ར་ཅིག་ག་རེ་ཟེར་ཆང་ཅིག་བཞག་པ་རེད། དེ་ནི་ཁོས་ལམ་སང་དེ་གྲི་པ་ཏང་ར་ཅིག་ཁྱེར་ཏེ་ཁྱེད་རང་ཅི་བྱེད་ཀྱི་ཡིན། འདི་གསུམ་གྱི་ནང་ནས་གང་རུང་གཅིག་བྱེད། དེ་མ་བྱས་ན་ང་བསད་ཀྱི་ཡིན། གང་རུང་གཅིག་བྱེད་དགོས་ཟེར། གསུམ་ཀ་བྱེད་མ་དགོས་ན་ཁྱད་མེད། ཡང་ན་མེ་མདའ་དེ་བཙུགས་དེར་ད་བསད་ཀྱི་ཡིན་ད་ཁྱེད་རང་གང་རུང་དེ་གཅིག་འདི་གསུམ་ནང་གང་རུང་གཅིག་བྱེད་ཟེར། དེ་ཁོ་འདུག་དགེ་སློང་དེ་བསམ་བློ་བཏང་རེད། ཨོ་ར་དེ་བསད་ན་ནི་སྡིག་པ་བསགས་ཀྱི་རེད། བུ་མོ་དེ་མཉམ་དུ་བསྡད་སོང་ན་ནི་ང་གྲྭ་པ་ལོག་གི་རེད། ད་ཆང་དེ་བཏུང་གི་འདུག་ཟེར་ཁོ་ཆང་བཏུང་བཞག་པ་རེད་ཟེར་ལབ། ད་ཆང་བཏུང་ཁོ་ར་བསད་བུ་མོ་མཉམ་དུ་བསྡད་ར་དེ་བསད་ཚང་མ་ཚར་ཚར། དེང་སང་ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན་ཟེར་ལབ་དགོས་རྒྱུ་མཚན་འདི་རེད། ད་དེ་འདྲ་དེ་ལ་ག་རེ་ཟེར་གི་འདུག་ད་ཕྱིན་ད་ཉི་མ་ཕྱིན་ཆད་སྲོག་དམར་པོ་འདི་ལ་བབ་ཀྱང་སྡིག་པ་འདི་མི་བྱེད་བསམ་པ་ཅིག་དགོས་ཀྱི་རེད་ཟེར་ཏེ། ཨོ་ང་བསད་ནས་བསད་ང་འདི་གསུམ་བྱེད་ཀྱི་མེད། ང་སྡོམ་པ་ཞུས་ཚར་བ་རེད། ཁྱེད་རང་བསད་ནས་བསད། ཨོ་འདི་ནང་བཞིན་དགོས་རེད་ཟེར་བ་དེ། བསད། ང་འདི་གསུམ་གྱི་བྱེད་ཀྱི་མེད། ང་དམ་བཅའ་བཟུང་ཚར་རེད། བྱེད་ཀྱི་མེད། ངས་མནའ་སྐྱེལ་ཚར་བ་རེད། ངས་སྡོམ་པ་ཞུས་ཚར་བ་རེད། ཁྱེད་རང་བསད་ནས་བསད། འོ་འདི་ནང་བཞིན་དགོས་ཀྱི་རེད་གསུངས། ད་དོན་དག་དེ། སྲོག་དམར་པོ་འདི་ལ་བབ་ཀྱང་ཟེར་འདིར་དེ། ད་སྲོག་དམར་པོ་ལ་བབ་ཡོང་དུས་གང་ལ་དེ་ནི་སོ་སོ་ཞེད་སྣང་སྐྱེས་ལམ་སང་གང་རུང་ཅིག་བྱེད་དགོས་ཀྱི་སོང་ནས། འོ་འདི་འདྲ་བྱས་སོང་ན་འགྲིག་གི་མ་རེད། སྲོག་དམར་པོ་ལ་བབ་དུས་གང་ལ་ད་སོ་སོ་ཉེན་ཁ་ཚ་པོ་ཞིག་ཡོང་གི་འདུག་བ། སླན་ཆད་ཀྱང་གཅོད་ཅིང་སྡོམ་པར་ཨ་ལས་ག་རེ་ཟེར། ད་ཉི་མ་ཕྱིན་ཆད་སྲོག་དམར་པོ་འདི་ལ་བབ་ཀྱང་དེ་ལྟ་བུའི་སྡིག་པའི་ལས་མི་བགྱིད་དོ་སྙམ་པ་དེ་སྡོམ་པའི་སྟོབས་རེད། ཕུང་པོ་གསུམ་པ་ལས་ལྟུང་བཤགས་ནང་ལ་ད་དེ་ང་ཚོ་དེ་ཞལ་འདོན་མང་པོ་སྐྱོར་གི་ལྟུང་བཤགས་མང་པོ་སྐྱོར་གི་ཡོད་རེད་ད། ཡང་ན་སྐྱོར་གི་ཡོད་པ། འོ་ད་དེ་ལྟུང་བཤགས་ནང་ལ་ག་རེ་གསུངས་འདུག་ཕུང་པོ་གསུམ་པ་ལས་ཀྱང་། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིའོ། ཟེར་ཡས་འདི་སྡོམ་པའི་སྟོབས་རེད། སླན་ཆད་ཀྱང་ཟེར་མ་འོངས་པ་ལ། མ་འོངས་པ་ལ་ཡང་གཅོད་ཅིང་སྡོམ་པར་བགྱིའོ་ཟེར། སྡིག་པ་མི་དགེ་བ་དེ་ང་རྩ་བ་ནས་བྱེད་ཀྱི་མེད་ཟེར་གྱི་ཡོད། ད་དམ་བཅའ་གསུང་དགོས་ཏེ། གཅོད་ཅིང་སྡོམ་པར་བགྱིའོ་ཟེར། ད་སྡོམ་པ་ང་དམ་བཅའ་བྱེད་ཀྱི་ཡིན་ཟེར། འོ་འདི་སྡོམ་པའི་སྟོབས་བསྟན་གྱི་ཡོད་རེད། ཞེས་གསུངས། དེ་བཞིན་དུ་བདེ་སྨོན་ལས་ཀྱང་། མཁས་གྲུབ་རཱ་ག་ཨ་སྱ་གི་བདེ་སྨོན་ནང་ལ་ག་རེ་གསུངས་འདུག་ཕྱིན་ཆད་སྡོམ་སེམས་མེད་ན་མི་རྟག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་ཟེར་མཁན་དེ་སྡོམ་པའི་སྟོབས་གསུང་གི་ཡོད་རེད། མཁས་གྲུབ་རཱ་ག་ཨ་སྱ་གི་བདེ་སྨོན་སྟོན་དུས་སྒང་ལ་འོ་དེ་གསུང་གི་འདུག་བ། དེ་ཕྱིན་ཆད་སྡོམ་སེམས་མེད་ན་མི་རྟག་མ་འོངས་པ་ལ་ང་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་གྱི་སྡོམ་སེམས་འདི་སྐྱེ་དགོས་ཀྱི་རེད། འདི་མེད་ན་སྡིག་པ་དག་གི་མ་རེད་ད། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནི་མི་བགྱིད། འོ་ད་ཕྱིན་ནས་ང་བསད་ནས་བསད་ག་རེ་བྱས་ནས་བྱས། དེ་ནས་བཟུང་སྟེ་ང་སྡིག་པ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར། འོ་འདི་དམ་བཅའ་གསུང་དགོས་རེད། ཞེས་གསུངས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནི། འོ་ད་འདི་ངོ་མ་ད་རེ་རེ་བྱས་སྡིག་པ་རེ་རེ་ལ་ད་གཉེན་པོ་རེ་རེ་བསྟེན་ནས་ཚར་བཅད། ད་ངོ་མ་དེ་འདི་རེད་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ད་ངོ་མ་ཁོ་རང་ད་ལག་ལེན་བསྟར་ཡས་དེ་དེའི་ཁ་ཐུག་དེ་རེད། འདོད་ག་རེ་ཟེར་དགོས་རེད། གཉེན་པོ་བསྟེན་དང་གཉེན་པོ་སྟོབས་བཞིའི་ནང་ནས། སྔར་བྱས་ཀྱི་སྡིག་པའི་གཉེན་པོར་དགེ་བའི་ལས་གང་བསྒྲུབ་བསྒྲུབ་པ་དང་། ཁྱད་པར་རྒྱལ་བ་སྲས་དང་བཅས་པ་ལ་ཕྱག་འཚལ་བ། གཞན་གྱི་བསོད་ནམས་ལ་རྗེས་སུ་ཡི་རང་བ། དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོ་བ། སྨོན་པ་སེམས་བསྐྱེད་དང་འཇུག་པའི་བྱང་ཆུབ་ཏུ་སེམས་བསྐྱེད་པ་དང་། གནས་ལུགས་མ་བཅོས་པའི་ངོ་བོ་སྐྱོང་བ་སོགས་ཡིན་ཏེ། འོ་ད་དེ་ཚོ་ངོ་མ་ཁོ་རང་སྡིག་པ་རྩ་མེད་དུ་བཏང་ཡས་ཀྱི་ལག་ལེན་ངོ་མ་དེ་ད་འདི་རེད། ད་ཅི་གང་དེ་ཚོ་ད་ཅིག་ཐབས་ཤེས་ཙམ་ཅིག་རེད་མ་གཏོགས། ད་དེ་ངོ་མ་སྡིག་པ་བཤགས་སྟངས་དེ་ད་དེ་དུས་བཤགས་ཀྱི་ཡོད་རེད། དངོས་སུ་པྲེག་ཊི་ཀལ་ལི་ད་སྡིག་པ་མེད་པ་བཟོ་ཡའི་ཐབས་ཤེས་དེ་འདི་སྟེ། སྔར་བྱས་ཀྱི་སྡིག་པའི་གཉེན་པོར། སྔས་མ་བྱས་བཞག་པའི་སྡིག་པའི་གཉེན་པོ་ལ་ག་རེ་བྱེད་དགོས་རེད། དགེ་བའི་ལས་གང་བསྒྲུབ་བསྒྲུབ་པ་དང་། དགེ་བའི་ལས་སོ་སོ་ག་སྡིག་པ་འདི་ལ་ དགེ་བ་ག་རེ་སྒྲུབ་དགོས་འདུག་ཁོ་བཤགས་ཡའི་ཐབས་ཤེས་ལ་ག་རེ་བཏང་དགོས་འདུག་འདི་བྱེད་དགོས་རེད་ཟེར་བ་རེད། དཔེར་ན་ཆ་བཞག་ན་ཁྱད་པར་རྒྱལ་བ་སྲས་དང་བཅས་པ་ལ་ཕྱག་འཚལ་བ། ཕྱག་འཚལ་བ་འདི་ག་རེ་གི་གཉེན་པོ་རེད་ཟེར་ན། ང་རྒྱལ་གྱི་གཉེན་པོ་རེད་ད། ཕྱག་འཚལ་བ་འདི་ང་རྒྱལ་གྱི་གཉེན་པོ་ཞིག་ཡོད་རེད། ཕྲག་དོག་དང་དེ་འདྲས་ཀྱི་གཉེན་པོ། ད་ཕྲག་དོག་དེ་རྗེས་སུ་ཡི་རང་ཡིན་པ་དང་། འོ་འདི་ང་རྒྱལ་གྱི་གཉེན་པོ། དཔེར་ན་སོ་སོའི་སེམས་ཀྱི་ནང་ལ་ང་རྒྱལ་སྐྱེ་ཡོང་དུས་ག་ལ་མི་གཞན་དག་ལ་གུས་འདུད་ག་བ་ཅིག་ལ་བྱེད་ཀྱི་མ་རེད་བ། མགོ་སྒུར་སྒུར་བྱེད་ཀྱི་མ་རེད་བ། ཐལ་མོ་སྦྱར་གྱི་མ་རེད་བ། ཕྱག་དབང་ཞུ་གི་མ་རེད་བ། སོ་སོ་ལ་ང་རྒྱལ་ཡོད་ན། དེང་སང་ཕྱག་འཚལ་ཡས་དེ་ག་རེ། འོ་ང་ལུས་ངག་ཡིད་གསུམ་དེ་ཁྱེད་རང་ལ་ཕུལ་བ་ཡིན། གུ་རུ་རིན་པོ་ཆེ། ད་གུ་རུ་རིན་པོ་ཆེ་ཁོང་རྣམ་པ་ཚོ་ང་ཚོ་ཕྱག་འཚལ་དུས་གང་འདི་རེད། ད་དོན་དག་ང་རྒྱལ་སྤུ་ཙམ་མེད་པའི་ཐོག་ནས་སོ་སོས་ཀྱི་དེ་ནི་གུ་རུ་རིན་པོ་ཆེ་ལ་མར་ཕྱག་འཚལ། ད་དེ་ང་རྒྱལ་མེད་ཟེར་ཡས་དེ་གུ་གུ་ཅིག་ཡོད་ད། དོན་དུ་ག་རེ་ཟེར་བ། ཕྱག་འཚལ་སོང་ན་ཕན་པ་ག་རེ་ཡོད་རེད། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ནི་ང་ཚོ་ཐོབ་དགོས་ཀྱི་རེད་བ། སངས་རྒྱས་གོ་འཕང་ཐོབ་དུས་སྒང་ལ་ཕྱག་འཚལ་བའི་རྒྱུ་མཚན་ལ་ལྟོས་ནས་འབྲས་བུ་ག་རེ་ཐོབ་ཀྱི་རེད་ཟེར་ན། སངས་རྒྱས་ཀྱི་དབུ་ལ་གཙུག་ཏོར་མི་འདུག་གས། ཨོ་དབུ་ལ་གཙུག་ཏོར་སྐྱེས་དེ་ཕྱག་འཚལ་བའི་གི་ཕན་ཡོན་རེད། གཙུག་ཏོར་ལྟར་མི་མངོན་པ། གཙུག་ཏོར་གྱི་རྩེ་དེ་སུ་ཅིག་ལྟ་ཕོད་ཀྱི་མ་རེད། ལྟ་ཐུབ་ཀྱི་མ་རེད། ཨོ་གཙུག་ཏོར་སྐྱེ་བར་བྱེད་པ་ལ་ཕྱག་འཚལ་དགོས། ཕྱག་མ་འཚལ་ན་ཡང་གཙུག་ཏོར་སྐྱེ་གི་མི་འདུག་ད། སངས་རྒྱས་གོ་འཕང་ཐོབ་ཚར་དུས་སྒང་ལ་གཙུག་ཏོར་སྐྱེ་དགོས་ར། མཚན་བཟང་32ཀྱི་ནང་གཅིག་རེད། མཚན་བཟང་32ཀྱི་ནང་ནས་ཡག་ཤོས་དེ་གཙུག་ཏོར་དང་མཛོད་སྤུ་རེད། དེ་གཉིས་རེད། གཞན་དག་30པོ་དེ་གས་དེ་ཆ་ཚང་བྱས་པ་དང་། བསོད་ནམས་ཀྱི་ཚོགས་ག་ཚོད་བསགས་པ་དེ་མཛོད་སྤུ་གཅིག་གི་ཕན་ཡོན་རེད། མཛོད་སྤུ་བརྒྱ་ཕྲག་མང་པོ་འདི་ཕན་ཡོན་དེ་བརྒྱ་ཕྲག་མང་པོ་བསགས་པ་དེ་གཙུག་ཏོར་གཅིག་གི་ཕན་ཡོན། དེ་ཙང་ཡག་ཤོས་དེ་གཙུག་ཏོར་རེད། ད་གཙུག་ཏོར་སྐྱེ་ཡ་ལ་ཐབས་ཤེས་དེ་ག་རེ་ཟེར་ན་ཕྱག་འཚལ་བ། འོ་ད་དེ་བསམ་བློ་བཏང་ན་ད་དེ་སྡིག་པ་བཤགས་པ་དེ་ག་འདྲའི་ཕན་པ་ཡོང་གི་འདུག་སངས་རྒྱས་ས་ལ་ཡ་གི་སངས་རྒྱས་འབྲས་བུ་ཐོབ་ཡོང་དུས་སྒང་ལ་འབྲས་བུ་མངོན་དུ་བྱེད་དུས་སྒང་ལ་འབྲས་བུ་མཐོང་རྒྱུ་ཡོད་དེ་གི་རེད། ད་ཕྱག་འཚལ་བ་ལ་སོགས་པ་དེ་ཚོ་རེད་དེ། རྒྱལ་བ་སྲས་དང་བཅས་པ་ལ་ཕྱག་འཚལ་བ་དང་། གཞན་གྱི་བསོད་ནམས་ལ་རྗེས་སུ་ཡི་རང་བ། འོ་ད་ཕྲག་དོག་གི་གཉེན་པོ་རེད། རྗེས་སུ་ཡི་རང་བ་དེ། ཕྲག་དོག་སྐྱེས་ན་འགྲིག་གི་བ། མི་གཞན་དག་གིས་ཡག་པོ་བྱས་ཡོང་དུས་སྒང་ལ་སོ་སོས་དེ་ལ་རྗེས་སུ་ཡི་རང་། ཨ་ཙི་མི་དེ་གིས་དེ་འདྲའི་བསོད་ནམས་ཆེན་པོ་ཞིག་བསགས་སོང་། ཨོ་དཔེ་མི་སྲིད་ཡག་པོ་རེད་ཟེར་དགའ་དགོས་རེད། དགའ་བ་སྒོམ་དགོས་རེད། རྗེས་སུ་ཡི་རང་བྱེད་དགོས་རེད། ས་པོར་ཊི་བྱེད་དགོས་རེད་དེ་ལ། འོ་དེ་འདྲ་བྱས་སོང་ན་ཕ་གི་གི་དགེ་བ་སྒྲུབ་པ་དེའི་ཕན་ཡོན་དེ་གཅིག་པ་གཅིག་རྐྱང་སོ་སོ་ལ་དེ་དང་མཉམ་པ་ཡིན། སོ་སོ་དེ་ག་ཚོད་དགེ་བ་སྒྲུབ་ཐུབ་ཀྱི་ཡོད་མ་རེད་དེ། སྒྲུབ་ཐུབ་ཡས་ཀྱི་ཁྱེད་རང་ལ་དེ་ཡོད་མ་རེད། ལོངས་སྤྱོད་ཡོད་མ་རེད། ལོངས་སྤྱོད་མེད་ན་ཡང་དེ་ལ་ཕྲག་དོག་སྤངས་ནས་ཁོང་གི་དགེ་བ་སྒྲུབ་པ་དེ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན་ན། ཕ་གིའི་དགེ་བ་དང་མཉམ་པ་སོ་སོས་སྒྲུབ་ཡས་ཡོད་རེད། འོ་དེ་ཡང་ཐེག་པ་ཆེན་པོ་དང་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་ཡོད་རེད། དེ་ཚོ་ཚང་མ་ཐབས་ཤེས་རེད། འོ་དེ་ཡིན་ཙང་ཕྲག་དོག་གི་གཉེན་པོ་ལ་རྗེས་སུ་ཡི་རང་། གཞན་གྱི་དགེ་བ་ལ་རེད། ད་ཡང་མི་གཞན་དག་གི་བསོད་ནམས་བསགས་པ་དེ་ཚོ་ལ། ང་ཚོ་མི་གཞན་དག་གི་བསོད་ནམས་བསགས་པ་དེ་ལ་ཕྲག་དོག་བྱེད་ཀྱི་རེད་བ། ཨ་ཙི་ཁོས་དེ་ག་བྱས་ན་ང་འདི་ལ་ཁྱད་གསོད་བྱེད་ཀྱི། ཁོས་དེ་ག་བྱས་ན་ང་དེ་ང་རྫི་ག་ཡིན་བསམ་ཡས་དེ། འོ་དེ་ཕྲག་དོག་རེད། འོ་དེ་འདྲའི་བསམ་རྒྱུ་ཡོད་མ་རེད། འོ་ན་ག་རེ་རྗེས་སུ་ཡི་རང་བྱེད་དགོས་རེད། དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོ་བ། དགེ་བ་སྒྲུབ་ཚད་གང་པོ་དེ་ཐམས་ཅད་བླ་ན་མེད་པ་སངས་རྒྱས་གོ་འཕང་ཐོབ་པའི་ཕྱིར་དུ་བསྔོ་དགོས་རེད། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱའོ། དེའི་ཆེད་དུ་ངེད་ཀྱི་དགེ་བའི་རྩ་བ་འདི་ཁོང་ཚོ་ལ་ཕན་པར་ཤོག་ཅིག་བསམ་པ་དེ་བསྔོ་བ་སྨོན་ལམ་རེད། འོ་དེ་ཡང་དངོས་སུ་ལག་ལེན་བསྟར་བ་དེ་ཚོ་ཡང་བསོད་ནམས་རླབས་ཆེན་པོ་བསགས་ཡོད་དེ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་བྱང་ཆུབ་ཀྱི་སེམས། ད་དེ་བྱང་ཆུབ་ཀྱི་སེམས་རེད་དེ། སོ་སོའི་རྒྱུད་ལ་སེམས་བཟང་པོ་ཡོང་ཡས་དེ། འོ་སེམས་བཟང་པོ་བྱས། སེམས་བཟང་པོ་མེད་ན་ད་སྤྱིར་བཏང་སྡིག་པ་ཁོ་རང་བཤགས་ཐུབ་མ་རེད། སེམས་བཟང་པོ་ངེས་འབྱིན་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་སྐྱེ་དགོས་ཏེ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ། ལས་དགེ་བའི་རྩ་བ་སྒྲུབ་ཚད་གང་པོ་དེ་ཐམས་ཅད་དེ་རང་དོན་མིན་པ་བྱས་གཞན་དོན་ལ་ཕར་བསྔོ་དགོས་ཏེ། གནས་ལུགས་ལ་མ་བཅོས་པའི་ངོ་བོ་སྐྱོང་བ། ད་དེ་རྫིག་ཤོས་དེ་རེད་ད། ཐམས་ཅད་ཀྱི་ནང་དགེ་བ་ཐམས་ཅད་ཀྱི་ནང་ནས་ཤུགས་ཆེ་ཤོས། རླབས་ཆེ་ཤོས། སྨན་དཔའ་བོ་ཆིག་ཐུབ་ལྟ་བུ། ཆུ་བརྒྱ། ཟམ་པ་གཅིག་དེ་ནི་མར་རྒྱུག་ཆུ་རི་བར་100ཐམ་པ་རྒྱུག་པ་ཡིན་ན་འགྲོ་ས་དེ་མ་གི་ཟམ་པ་གཅིག་གི་འོག་ལ་འགྲོ་དགོས་མི་འདུག་བས། འོ་འདི་འདྲ་བོ། ནད་100ན་གི་འདུག་ན་དེ་ལ་ཕན་ཡས་ཀྱི་སྨན་གཅིག་ལྟ་བུ། སྨན་དཔའ་བོ་ཆིག་ཐུབ་ཟེར་ཏེ། འོ་འདི་འདྲ་ཡོང་གི་འདུག་འོ་འདི་འདྲ་བོ་དེ་ག་རེ་ཟེར་ན། གནས་ལུགས་སྐྱོང་བ་ཟེར། སྟོང་ཉིད་ཀྱི་ལྟ་བ་དེ། ད་དེར་དོན་དག་དེ་གནས་ལུགས་སྐྱོང་བ་ཟེར་ན། དངོས་པོའི་གནས་ཚུལ་ག་རེ་རེད་འདུག་དེའི་སྟེང་དུ་བརྟགས་ཤིང་དཔྱད་དེ་ཤེས་ཡས་ཀྱི་ཐབས་ཤེས་བཏང་ཡས་དེ། འོ་ད་འདི་དགེ་བའི་ནང་ནས་ཆེ་ཤོས་དེ་དང་། གནས་ལུགས་མ་བཅོས་པའི་ངོ་བོ་སྐྱོང་བ། གནས་ལུགས་ལ་ བཟོས་བཞག་རྒྱུ་མ་རེད་ཁོ། རང་བཞིན་ག་རེ། རང་བཞིན་ནི་རྣམ་པར་དག་པར་སྣང་སྲིད་རྣམ་དག་ཟེར་ལབ་ཀྱི་འདུག་བ། ཡང་ན་ཐམས་ཅད་སྟོང་པའི་རང་བཞིན་རེད། འདི་གའི་ཐམས་ཅད་དེ་ཚང་མ་རྫུན་པ་རེད། བདེན་པ་ཅུང་ཟད་ཙམ་ཡང་མེད། བདེན་པ་མེད་ན་ཡང་དེ་དག་ལ་བདེན་པའོ་བསམ་ནས་ང་ཚོའི་སེམས་ཀྱི་ནང་ལ་མགོ་འཁོར་ནས་དེ་དེ་འདྲས་རེད་བསམ་ཡོང་དུས་གང་ལ་གནས་ལུགས་ཀྱི་ལྟ་བ་དེ་ལ་ཕྱིན་ཅི་ལོག་ཏུ་འགྲོ་གི་ཡོད་རེད། དེ་ནི་ག་བ་དགེ་བ་སྒྲུབ་ཐུབ་ཀྱི་འདུག་བས། སྒྲུབ་ཐུབ་ཀྱི་མི་འདུག་བ། ད་དེ་དག་ལ་རང་བཞིན་སྙིང་པོ་སྤུ་ཙམ་མེད་དོ་བསམ་པ་དེ་མངོན་སུམ་ཅུང་ཟད་ཙམ་རེད། ཡང་ན་ཅོག་ཙེ་ལྟ་བུ་ཞིག་འདུག་མཐོང་ཡོང་དུས་གང་ལ་ཅོག་ཙེ་ལ་བདེན་པ་ཡོད་དམ་མེད། འདི་སྟོང་པ་ཉིད་སྟོང་ཉིད་རེད་དོ་མི་འདུག་ཟེར་བསམ་བློ་བཏང་བ་ཙམ་གྱིས་ཡང་ཉོན་མོངས་སྟོང་ཕྲག་མང་པོ་རྩབ་རུལ་དུ་བཏང་གི་རེད། ག་ས་གང་ལ་ཕྱིན་སོང་། འོ་དེ་ག་ཟེ་གནད་འགག་ཆེན་པོ། ད་དགེ་བ་ཐམས་ཅད་ཀྱི་ནང་ནས་རླབས་ཆེ་ཤོས་ཤུགས་ཆེ་ཤོས་དེ་འདིར་ཏེ། གནས་ལུགས་མ་བཅོས་པའི་ངོ་བོ་སྐྱོང་བ་སོགས་ཡིན་ཏེ། སྔོན་མཉམ་མེད་དྭགས་པོ་རིན་པོ་ཆེའི་སློབ་མ་སྒོམ་པ་ཞིག་སློབ་མ། དྭགས་པོ་རིན་པོ་ཆེའི་སློབ་མ་སྒོམ་པ་ཞིག་གིས། སྔར་གསུང་རབ་ཀྱི་གླུས་བཟོས་པ་དྲན་ནས་འགྱོད་དེ་ཞུས་པ། འོ་ཡ། མཉམ་མེད་དྭགས་པོ་རིན་པོ་ཆེ་ཟེར་དུས་གང་ལ་མི་ལ་རས་པའི་གི་སློབ་མ་ཡོད་ན་མེད་ན་གཅིག་རེད། རས་ཆུང་པ་དང་དྭགས་པོ་ལྷ་རྗེ། ཉི་མ་དང་ཟླ་བ་ལྟ་བུ་ནི། དེང་སང་དྭགས་པོ་རིན་པོ་ཆེ་ག་རེ་གསུངས་འདུག་ཁོ་རང་གི་སློབ་མ་གཅིག་སློབ་མ་སྒོམ་རྒྱབ་མཁན་གཅིག་གིས། ད་ཁོས་ཀྱིས་དྭགས་པོ་རིན་པོ་ཆེའི་སྐུ་མདུན་ལ་བཅར་ནས། སྔར་གསུང་རབ་ཀྱི་གླུས་བཟོས་པ་དྲན་ནས་འགྱོད་དེ་ཞུས་པ། སྔས་མ་ད་དྭགས་པོ་རིན་པོ་ཆེ་གི་སློབ་མ་སྒོམ་རྒྱག་མཁན་དེ་སྔས་མ་ཁོ་རང་གི་སྐུ་གསུང་ཐུགས་རྟེན་དེ་འདྲའི་བཙོང་། བཙོང་ནས་དེ་པེ་ཤ་རག་པ་དེ་ཁ་ལག་ཟ། དེ་ཚ་སྐུ་གསུང་ཐུགས་རྟེན་བཙོང་ཟེར་དུས་གང་ལ་ཡག་པོ་མ་རེད་ཟེར་ཡོད་རེད། འོ་དེ་འདྲས་བཙོང་དེ་སོ་སོའི་ཁ་ལག་ཟ། འོ་དེ་འདྲས་ཟེར་བ་ཁོས་ཀྱིས་ཁོ་རང་གི་སྔས་མ་དེ་འདྲས་བྱས་ཡིན་གྱི་རེད་བ། འདི་དྲན་ནས་ད་སེམས་ཀྱི་ནང་ལ་འགྱོད་པ་སྐྱེས་ནས། ཨ་ཙི་ངས་དེ་འདྲས་བཙོང་ནས་ངས་ཀྱི་ཁ་ལག་ཟ་ཡས་དེ་ངས་སྐུ་བཙོང་ནས་དེ་འདྲས་བྱས་ཤག་བསམ་ནས་དེ་ཁོ་འགྱོད་པ་སྐྱེས་པ་དེ། འགྱོད་པ་སྐྱེས་ནས་དེ་ཡར་ཞུས་པ་རེད། གསུང་རབ་དེ་ཉིད་བཞེངས་འགྱོད་དེ་ཞུས་པས་ཟེར་བ། ད་ང་དེ་ལ་འགྱོད་པ་སྐྱེ་གི་འདུག་ཟེར་ཡར་བཀའ་འདྲི་ཞུས་ཡོང་དུས་གང་ལ། འོ་ཁྱེད་རང་གི་སྐུ་གསུང་ཐུགས་རྟེན་བཙོང་སྐུ་བཙོང་བ་ཡིན་ན་སྐུ་གསར་པ་བཞེངས་ཤིག་གསུངས་རེད། གསུང་བཙོང་བ་ཡིན་ན་གསུང་གསར་པ་ཡང་པར་རྒྱབ་ཤིག་གསུངས་རེད། ཐུགས་བཙོང་བ་ཡིན་ན་ཐུགས་དེ་མཆོད་རྟེན་དེ་འདྲ་བཞེངས་ཤིག་གསུངས་པ་དོན་དག་དེར་ཏེ། འོ་སྡིག་པ་དག་ཡའི་ཐབས་ཤེས་དེར་ཏེ། གསུང་རབ་དེ་ཉིད་བཞེངས་ཤིག་གསུངས། གསུང་རབ་དེ་བཞེངས་པར་བརྩམས་པས་རྣམ་གཡེང་མང་དུ་བྱུང་། ད་ཁོས་གསུང་རབ་དེ་ཡང་དཔེ་ཆ་དེ་འདྲ་པར་སྐྲུན་བརྒྱབ་པས་དེ་ཁོ་ཚོ་སྔས་མ་ཡིན་ན་བོད་ལ་ཡིན་ན་པར་སྐྲུན་བརྒྱབ་ཟེར་དུས་མེ་ཤིན་ཡོད་མ་རེད་བ། ད་བརྐོས་རྒྱབ་དགོས་རེད་བ། ཤིང་ལ་ཤིང་གི་སྒང་དུ་བརྐོས་རྒྱབ་ནས་པར་ཤིང་བཟོ་དགོས་རེད། དེ་ནི་པར་རྒྱབ་དགོས་རེད་བ། ད་དེ་འདྲའི་པར་ཤིང་རྒྱབ་དུས་གང་ལ་ཡང་ཁོང་གི་སེམས་དེ་རྣམ་རྟོག་དེ་ཕྱི་ལོགས་ལ་གཡེང་འགྲོ་དགོས་རེད། སློབ་མ་དེ། གསུང་རབ་དེ་བཞེངས་པར་བརྩམས་པས་རྣམ་གཡེང་མང་དུ་བྱུང་། དེ་སུན་ནས་སྐུ་མདུན་དུ་ཕྱིན་ཏེ། འོ་ད་རྣམ་གཡེང་མང་པོ་ཆགས་ཡོང་དུས་གང་ལ་ཡང་འདི་གི་སུན་ཟེར་དུས་གང་ལ་འདི་ཨ་མཆོག་ལ་སུན་པོ་ཞེ་པོ་བྱུང་བ་རེད་ཁོ། སུན་པོ་མང་པོ་བྱུང་རྗེས་ད་ང་འདི་ཡག་པོ་མི་འདུག་བསམ་ནས་ཡང་དྭགས་པོ་རིན་པོ་ཆེ་སྐུ་མདུན་ལ་བཅར་བ་རེད། གསུང་རབ་བཞེངས་པ་ལ་ཡང་རྣམ་གཡེང་མང་པོ་རང་བྱུང་། སྡིག་པ་བཤགས་པ་ལ་ཡང་ངོ་བོ་སྦྱོང་བ་རང་ལས་ཟབ་པ་མེད་དམ་ཞུས་པས། འོ་ད་ངས་གསུང་རབ་དེ་འདྲའི་བཞེངས་ད་བཞེངས་ཀྱི་ཡོད་དེ། ཡིན་ནའི་རྣམ་གཡེང་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར་ཡར་ཞུས་པ་རེད། ཞུས་ནས་སྡིག་པ་བཤགས་པ་ལ་ཡང་ངོ་བོ་སྦྱོང་བ་རང་ལས་ཟབ་པ་མེད་པ། འོ་ད་སྡིག་པ་བཤགས་ཡས་ལ་ངོ་བོ་དེ་རྩ་མེད་དུ་བཏང་ཡས་ལ་དེ་ལས་གཏིང་ཟབ་པ་མེད་དེ་མཁན་ལམ་ཡང་དག་པ་ཞིག་ང་ལ་དེ་འདྲའི་གསུང་ཡས་མེད་པས་ཡར་ཞུས་པ་རེད། ཞུས་ཡོང་དུས་གང་དྭགས་པོ་རིན་པོ་ཆེ་དགྱེས་ཏེ་དོན་དུ་དེ་ག་རང་ཡིན་སོ། ད་དེར་ད་ཐ་མ་དེ་ལ་ག་རེ་གསུངས་འདུག་ད་ཁ་སང་དེ་སྲིད་དང་། ངས་དཔེ་ཆ་མང་པོ་བཙོང་བ་ཡིན། དཔེ་ཆ་བཙོང་ནས་ངས་ཁ་ལག་ཟས་པ་ཡིན། དེང་སང་ང་འགྱོད་པ་སྐྱེ་གི་འདུག་ད་ག་རེ་བྱེད་དགོས་རེད་ཞུས་དུས་གང་ལ་དཔེ་ཆ་པར་རྒྱབ་གསུངས་རེད། ངས་སྐུ་མང་པོ་བཙོང་བ་ཡིན། སྐུ་མང་པོ་བཙོང་ནས་ཁ་ལག་ཟས་པ་ཡིན། ད་ག་རེ་བྱེད་དགོས་རེད་ཟེར། སྐུ་མང་པོ་བཞེངས། ད་དེ་ཚོ་ཀ་བཤགས་པ་རེད། དེ་ཚོ་དགེ་བ་རེད་པས། དགེ་བ་རེད། ཡིན་ནའི་དགེ་བ་དཔེ་མ་སྲིད་རླབས་ཆེན་པོ་དེ་འདྲ་རེད་མི་འདུག་ད་འོ་ན་དགེ་བ་རླབས་ཆེན་པོ་ད་ཁོང་གསུངས་པ་སྡིག་པ་རྩ་མེད་དུ་ཕར་སྦྱོང་ཡས་ཀྱི་ངོ་བོ་ཟབ་མོ་ཅིག་ང་ལ་གསུང་ཡས་མེད་པས་ཟེར་ན། འོ་ད་ག་རང་རེད། སྟོང་ཉིད་ཀྱི་ལྟ་བ་སྒོམ་ཟེར་བ་ད་དོན་དག་དེ་རེད། གནས་ལུགས་ག་རེ་ཟེར། ད་ཅིག་གི་གནས་ལུགས་མ་བཅོས་པ་ལ་སྐྱོང་བ་དེ་རེད། ཡང་བསྐྱར་འདི་ནང་ལ་ད་ག་རེ་ཟེར། སྡིག་པ་བཤགས་པ་ལ་ཡང་ངོ་བོ་རང་ལས་ཟབ་པ་མེད་དམ་ཞུས་པས་དྭགས་པོ་རིན་པོ་ཆེ་དགྱེས་ཏེ་ཐུགས་དགྱེས་ནས་དོན་དུ་དེ་ག་རང་ཡིན་ཟེར། འོ་ད་གནས་ལུགས་ཀྱི་ལྟ་བ་དོ་ཡ་འོ་ད་ག་རང་རེད་གསུངས། སྔར་བྱས་པའི་སྡིག་པའི་ཕུང་པོ་རི་རབ་ཙམ་ཡོད་ཀྱང་ད་དེ་ཟེར་ཡ། སྔས་མ་སོ་སོ་གི་སྡིག་པ་བསགས་བཞག་པ་དེ་རིའི་རྒྱལ་པོ་རི་རབ་ནང་བཞིན་སྡིག་པ་ཆེན་པོ་དེ་འདྲ་ཡོད་ན་ཡང་། ངོ་བོ་མཐོང་བའི་ སྐད་ཅིག་ལ་དག་པ་ཡིན་གསུངས། ངོ་བོ་མཐོང་ཟེར་དུས་ག་ན་སྟོང་ཉིད་ཀྱི་དོན་རྟོགས་ཟེར། བདག་མེད་ཀྱི་དོན་རྟོགས་ཟེར་གི། ད་དོན་དག་ངོ་བོ་མཐོང་ཟེར་ན་དངོས་པོའི་གནས་ཚུལ་མཐོང་ཟེར་གི་ཡོད། ད་ངོ་བོ་མཐོང་ཟེར་དུས། ད་དོན་དུ་སྟོང་ཉིད་རེད་དོ། བདག་མེད་རྟོགས་པའི་ཤེས་རབ་རེད་དོ། འོ་འདི་རང་གི་རྒྱུད་ལ་སྐྱེས་ད། སྡིག་པ་རིའི་རྒྱལ་པོ་རི་རབ་ནང་བཞིན་ཆེན་པོ་དེ་འདྲ་ཡོད་ནའི་རྩ་མེད་དུ་བཏང་བཞག་གི་རེད་གསུངས་པ་རེད། ད་སྟོང་ཉིད་སྒོམ་ཡས་དེ་ག་འདྲའི་གལ་ཆེན་པོ་རེད་དོ། ད་ལྟ་ད། ངོ་བོ་མཐོང་བའི་སྐད་ཅིག་ལ་དག་པ་ཡིན་གསུངས། དེས་ན་སྡིག་པ་སྦྱོང་བ་ལ་བྱང་ཆུབ་ཀྱི་སེམས་བསྒོམ་པ། བྱང་ཆུབ་ཀྱི་སེམས་བསྒོམ་པ་དང་གནས་ལུགས་མ་བཅོས་པའི་རྒྱུན་སྐྱོང་བ་གཉིས་ལས་ཟབ་པ་མེད་ཟེར་བ། ད་འདིར་བྱང་ཆུབ་ཀྱི་སེམས་སྐྱོང་ཡས་དེ་དང་། སེམས་བསྐྱེད་ཡས་དེ་དང་གནས་ལུགས་ཀྱི་ངོ་བོ་ལ་གནས་རྒྱུ་དེ། དེ་གཉིས་ལས་ཀྱི་དེ་ནི་ཟབ་པ་ཅིག་ཡོད་མ་རེད། སྡིག་པ་དག་ཡས་ཐབས་ཤེས་ལ། ཟབ་པ་མེད་པས་འདིར་ཡང་དེ་གཉིས་དང་མ་བྲལ་བའི་སྒོ་ནས་རྡོ་རྗེ་སེམས་དཔའ་བསྒོམ། འོ་དེ་ད་རེས་འདིའི་སྐབས་སུ་རྡོ་རྗེ་སེམས་དཔའ་བསྒོམ་དུས་སྒང་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེས་པའི་སྒོ་ནས། ངོ་བོ་སྟོང་ཉིད་ཀྱི་ལྟ་བ་དེ་དངོས་སུ་ཧ་གོ་བའི་སྒོ་ནས་དེ་ནི་རྡོ་རྗེ་སེམས་དཔའ་བསྒོམ། དེ་ནི་སྔགས་བགྲང་བ་ཡིན་ན་ད། སྡིག་པ་དག་དང་དག། སྡིག་པ་རྩ་མེད་དུ་བཏང་བཞག་ཚང་མ། འོ་དེ་ཡིན་ཙང་འདི་གཉིས་དང་མ་བྲལ་བའི་སྒོ་ནས་རྡོ་རྗེ་སེམས་དཔའ་བསྒོམས་ཏེ། བདུད་རྩི་འབེབས་སྦྱོང་བྱས་པ། བདུད་རྩི་འབེབས་ཟེར་དེ་ཟེར་ད། བདུད་རྩི་འབེབས་ཟེར་ད་དེ་མཇུག་ལ་མ་སླེབས་ཀྱི་རེད། སངས་རྒྱས་རྡོ་རྗེ་སེམས་དཔའ་དེ་མངོན་སུམ་དུ་སོ་སོའི་གི་དེ་སྤྱི་བོའི་སྒང་ན་དེ་ཡོད་པ་ཅིག་སྒོམ་དགོས་རེད། དེ་དེའི་སྒང་ནས་མ་མེ་ཏོག་པད་མ་དེ་དེ་གར་སོ་ཚངས་བུག་ནས་མར་ཞུགས་དེ་འདྲ། དེ་ཡས་ནས་རྡོར་སེམས་ཡབ་ཡུམ་དེ་ནས་བདུད་རྩི་མ་ཡས་ནས་མར་བབས། སོ་སོའི་དེ་ནས་མར་བདུད་རྩི་འབེབས་ཟེར་དེ་བདུད་རྩི་ཡས་ནས་མར་བབས་སོང་བ་རེད། དེ་ནི་སྡིག་པ་སྦྱོང་ཟེར་འབེབས་སྦྱོང་ཟེར་འདིར་དེ། སྡིག་པ་སྦྱང་ཡ་ཡོད་རེད། འོ་འབེབས་སྦྱོང་བྱས་པ་དང་ཡི་གེ་100། ཡི་གེ་100བཟླ་བ་ལ་སོགས་པ་ཡིག་བརྒྱ་བཟླ་བ་ཡིན་ཟེར་ད་དེ་འདྲའི་བཟླ་བ། དེ་ལྟར་གཉེན་པོ་སྟོབས་བཞི་དག་པ་དྲན་པའི་ངང་ནས་གཉེན་པོ་སྟོབས་བཞི་དེ་སེམས་ཀྱི་ནང་ལ་དྲན་པའི་སྒོ་ནས། ད་རྡོར་སེམས་ངོ་མ་སྒོམ་སྟངས་དེ་འོ་དེ་ནི་མ་ལས་ཀྱི་ཡོད་གསུངས་པ་དང་། ད་ཕལ་ཆེར་དང་རྡོར་སེམས་སྒོམ་བཟླས་བྱེད་པ་དངོས་ནི་ཟེར། ཡ་ད་དེ་བཞག་ན་འགྲིག་ས་མ་རེད། ད་དེ་ངོ་མ་སྒོམ་སྟངས་རྡོར་སེམས། ཚིག་ག་རེ་ད་ད་ཚིག་གཅིག་གཉིས་ཤེས་ན་འགྲིག་རེད། རང་ཉིད་ཐ་མལ་དུ་གནས་པའི་སྤྱི་བོར། མདའ་གང་ཙམ་གྱི་སྟེང་དུ་ད་འདི་ཟེར་ཡ་དཔེ་གནད་འགག་ཆེན་པོ་རེད། ད་ངོ་མ་རྡོར་སེམས་སྒོམ་སྟངས་འདི་འདི་རེད། འདི་སེམས་ཀྱི་ནང་ལ་ཡིན་གཅིག་མིན་གཅིག་ཤར་བ་དགོས་འདུག་སྟེ། དུས་དང་རྣམ་པ་ཀུན་ཏུ་ཡིག་བརྒྱ་དུ་དྲན་འདུག་ག་ལམ་སང་དེ་སེམས་ཀྱི་ནང་ལ་རྩེ་གཅིག་ཏུ་དྲན་ནས་དེའི་ནང་ལ་བསླབ་པ་ནང་བཞིན་སོ་སོ་གཅིག་ཡིན་ན་སྡིག་པ་དག་ཐག་ཆོད་དག། དེ་ལ་ཡང་སྡིག་པ་དག་ཡས་ལ་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་མ་བྲལ་བ་ཅིག་དགོས་རེད། སྟོང་ཉིད་ཀྱི་ལྟ་བ་གནས་ལུགས་ཀྱི་དོན་ཅུང་ཟད་ཙམ་ཅིག་གོ་བ་རྙེད་པ་ཅིག་དགོས་རེད། འོ་དེ་གཉིས་དང་མ་བྲལ་བའི་སྒོ་ནས་དེ་ནི་དེ་རྡོ་རྗེ་བདུད་རྩི་འབེབས་སྦྱོང་བྱེད་ཀྱི་ཡིན་ན་ད་སྡིག་པ་ཐམས་ཅད་རྩ་མེད་དུ་དག་འགྲོ་དགོས། ད་དང་པོ་སྒོམ་དུས་སྒང་ལ་ག་འདྲའི་སྒོམ་དགོས་རེད་ཟེར། རང་ཉིད་ཐ་མལ་དུ་གནས་པའི་སྤྱི་བོར་སོ་སོ་ཟེར། རང་ཉིད་ཟེར་དུས་སྒང་སོ་སོ་མི་དཀྱུས་མ་ནམ་རྒྱུན་སོ་སོ་ག་རེ་ཡིན་པ་འོ་ད་ག་རང་སྒོམ་དགོས་རེད་གསུངས་རེད། ཡང་སྐབས་འགའ་ལ་སྒོམ་དུས་སྒང་ལ་སོ་སོ་སངས་རྒྱས་སྒོམ་ཡས་དེ་འདྲ་ཡོད་དེ། ང་གུ་རུ་རིན་པོ་ཆེ་སྒོམ་ཡོང་དུས་སྒང་ལ་དཔེར་ན་བདག་བསྐྱེད་མདུན་བསྐྱེད་ཟེར་ཡོང་གི་འདུག་བ། བདག་བསྐྱེད་ཡིན་དུས་སྒང་ལ་སོ་སོ་གུ་རུ་རིན་པོ་ཆེ་གི་སྐུ་གཟུགས་དང་དབྱེར་མེད་པ་ཞིག་སྒོམ་དགོས་རེད། དེང་སང་འདི་གཟུགས་པོ་དེ་ཐ་མལ་པ་རེད་མི་འདུག་བ། དཀྱུས་མ་ཞིག་རེད་མི་འདུག་བ། ད་ད་རེས་རྡོ་རྗེ་སེམས་དཔའ་སྒོམ་ཡོང་དུས་སྒང་ལ་དང་པོ་སོ་སོ་ཐ་མལ་གང་ཡང་མ་ཤེས་མཁན་རྨོངས་པ་མ་རིག་པས་བསླད་བསྡད་མཁན་སེམས་ཅན་ང་རང་ཚོ་ལྟ་བུ་ཅིག་སྒོམ་དགོས་རེད། དེ་འདྲས་ཅིག་ཡིན་པ་ཞིག་འདུག་སེ་མ་བསྡད། རྡོ་རྗེ་སྐྱིལ་ཀྲུང་བཅའ་སྒོམ་བརྒྱབ། འོ་དེ་འདྲས་ཅིག་གནས་པའི་སྤྱི་བོར་ཟེར། སྤྱི་བོ་ཟེར་འདིར་ཏེ། ཚངས་བུག་ཟེར་འདི་ག་འདུག་སྤྱི་བོར་མདའ་གང་ཙམ་ཟེར་དུས་སྒང་ལ་མདའ་གང་ཙམ་མདའ་དེ་ག་ཙམ་མ་རེད། འོ་དེ་ག་ཙམ་འདི་སྒང་ལ་ཡ་རིང་ཐུང་དེ་ག་ཙམ་ཞིག་རྡོ་རྗེ་སེམས་དཔའ་འདི་སྒང་དེ། མདའ་གང་ཙམ་ཞིག་དེ་ཡ་འདུག་ཡ་བརྩེགས་པས་འོ་དེ་ག་ཙམ་ཞིག་ལ་རྡོ་རྗེ་སེམས་དཔའ་དེ་མངོན་སུམ་དུ་བཞུགས་ཡོད་བསམ་པ་སྒོམ་དགོས་རེད། མདའ་གང་ཙམ་གྱི་སྟེང་དུ་ནམ་མཁར། ད་ནམ་མཁའི་སྟེང་དུ་ད་ག་རེ་སྒོམ་དགོས་རེད། པདྨ་དཀར་པོ་འདབ་མ་སྟོང་ལྡན་ཞིག་བསྒོམ། པདྨ་དཀར་པོ་ཡིན་པ་གང་ཞིག་ལ་འདབ་མ་སྟོང་ལྡན་ཟེར་དུས་སྒང་ལ་ད་འདི་གར་སོགས་རེད། མེ་ཏོག་གི་འདབ་མ་དཔེར་ན་གུ་རུ་རིན་པོ་ཆེ་དེ་མེ་ཏོག་པདྨ་སོགས་འོ་དེ་ནང་བཞིན། འོ་དེ་འདྲའི་སྟོང་ཕྲག་ཡོད་དེ་འདྲ་ཅིག་བསྒོམ་ཟེར། མདའ་གང་ཙམ་ཅིག་ཡ་སྟེང་དུ་ནམ་མཁའ་ལ། འོ་དེ་ཡང་པདྨ་དཀར་པོར་ད། འདབ་མ་སྟོང་ལྡན་ཞིག་བསྒོམ། དེའི་སྟེང་དུ། འོ་འདབ་མ་དེའི་སྟེང་མེ་ཏོག་དེའི་སྟེང་དུ། མེ་ཏོག་པདྨ་དཀར་པོ་དེའི་སྟེང་དུ། ཟླ་བའི་དཀྱིལ་འཁོར་ཉ་གང་བ་ཞིག་བསྒོམ་སོ། མེ་ཏོག་པདྨའི་གི་སྟེང་དུ་ཟླ་བའི་དཀྱིལ་འཁོར་སྐྱ་ཐིང་ངེ། ཞི་བ་དེ་ཚོ་ཚང་མ་དཀར་པོ་དཀར་པོ་ཡོད། ད་ལྟ་མེ་ཏོག་པདྨ་འདུག་བ། མེ་ཏོག་པདྨའི་སྟེང་དུ་དཀར་པོ་འདུག་བ། ད་ཞི་བའི་ལྷ་ཁྱེད་རང་ད་འདི་ནི་མ་དེ་དཔེ་ཆ་དེ་འདྲ་ལབ་ཡོང་དུས་གང་ལྟ་དགོས་རེད་མཚམས་མཚམས་ལ། ཞི་བའི་ལྷ་ཚོགས་མང་ཆེ་བ་ལ་མེ་ཏོག་པདྨའི་སྟེང་དུ་ཕ་གི་ཟླ་བ་ཡོད། དཀར་པོ་དེ་ཟླ་བ་མཚོན་བྱེད་རེད། འོ་དེ་ཡིན་ཙང་ཟླ་བའི་དཀྱིལ་འཁོར་ཉ་གང་བ་ཅིག་ཆ་ཚང་ཅིག་བསྒོམ་ཟེར་གྱི་ཡོད་རེད། མེ་ཏོག་པདྨ་དེའི་སྟེང་དུ། ཉ་གང་ཟེར་བ་དེ་ཆེ་ཆུང་གི་ཚད་མ་ཡིན་གྱི། ཉ་གང་ཟེར་དུས་སྒང་ལ་ཆེན་པོ་ཆུང་ཆུང་གི་ཚད་དེ་འདྲ་གང་ཡང་མ་རེད། འོ་ན་ག་རེ། ཟླ་བའི་ཆ་ཤས་ཐམས་ཅད་ཁ་གང་བའི་ཚེས་15འི་ཟླ་བ་ལྟ་བུ་ཟེར་བ། ཁ་གང་ཟེར་དེ་15འི་ཟླ་བ་ནང་བཞིན། ཚེས་15ལ་ཟླ་བ་ཉ་གང་བ་ཆ་ཚང་སྤུས་དག་པོ་ཞིག་མི་འདུག་བས། འོ་དེ་འདྲའི་རྗེས་ལ་ཟེར་གྱི་རེད་མ་གཏོགས། ཨོ་ཆེན་པོ་ད་ག་ཚོད་ཆུང་ཆུང་ད་ག་ཚོད་འདི་འདྲའི་གི་ཚད་བཟུང་ཡས་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ལྟར་ཆ་ཚང་བ་ཞིག་སྒོམ་དགོས་རེད། འོ་དེ་15འི་ཟླ་བ་ལྟ་བུ་ཕྱོགས་ཐམས་ཅད་ལ་ཡ་ཡོ་ཁྱག་ཀྱོག་མེད་པར་འཁྱིལ་ལེ་ཡོད་པ་དོན་ཡིན་ཟེར། ཆ་ཚང་ཚང་དེ་འདྲའི་ཀྱོག་ཀྱོག་དང་ཡར་མར་ཡོར་དེ་ཡོ་དེ་འདྲའི་སོང་དེ་འདྲའི་འོ་སྒོམ་རྒྱུ་ཡོད་མ་རེད། ཆ་ཚང་ཚང་དེ་འདྲའི་འོ་དེ་འདྲའི་ཞིག་སྒོམ་དགོས་རེད། དེའི་སྟེང་དུ་ཧཱུྃ། གསལ་ལེ་པོ། ཨིན་ཇི་ནང་ལ་ནི་གསལ་ལེ་པོ་ཧཱུྃ། ད་ང་ཚོ་ས་བོན་ཧཱུྃ་ས་བོན་གྱི་སྒོམ་དགོས། ད་ཡིག་འདིའི་ཟླ་བ་དེའི་སྟེང་དུ། དང་པོ་ཡི་གེ་ཧཱུྃ་བྱས། ཧཱུྃ་ཡིག་དཀར་པོ་འོད་ཟེར་བཀྲག་དང་ལྡན་པ་ཅིག་བསྒོམ། འོ་ད་དེ་ཧཱུྃ་ཡིག་དཀར་པོ་འོད་ཟེར་དཔེ་མ་སྲིད་པའི་འོད་ཆེན་པོ་ཡོད་དེ་འདྲའི་གཟི་བརྗིད་ཕུན་སུམ་ཚོགས་པ་ཡོད་དེ་འདྲའི་ཧཱུྃ་དཀར་པོ་ཅིག་མེ་ཏོག་པདྨ་དེའི་སྟེང་དུ་ཡ་ནི་མ་འདུག་སེ་མར་ལངས་ཏེ་ཞབས་ཀྱུ་དེ་མ་གི་མེ་ཏོག་པདྨ་ལ་རེག་པ་ལྟ་བུ་ཅིག་འོ་འདི་སྒོམ་དགོས་རེད། གཞན་མའི་ལུགས་ལ། ཡང་སྙིང་ག་སུ་རེད། སྔོན་འགྲོ་གཞན་དག་དང་རྡོར་སེམས་སྒོམ་ལྡན་སྒོམ་སྟངས་ཀྱི་གཞན་དག་དེ་འདྲའི་ལུགས་ནང་ལ་ཧཱུྃ་ཡིག་དེ་ལས་འོད་ཟེར་སྤྲོ་བསྡུ་སོགས་ཡོད་ཀྱང་རང་ལུགས་ལ་མེད། ཡང་སྐབས་སྐབས་ལ་འདི་གར་སོ་རྡོ་རྗེ་སེམས་དཔའ་སྒོམ་དུས་སྒང་ལ། གཏེར་མ་གཞན་དག་དེ་ཚོ་ནང་ལ་ཡིན་ན་ཧཱུྃ་དེ་ལས་འོད་ཟེར་དཔག་ཏུ་མེད་པ་ཕར་སྤྲོ། ཡང་འོད་ཟེར་སྤྲོ་ནས་སངས་རྒྱས་ཞིང་ཁམས་ཐམས་ཅད་ལ་ཕར་རེག་རེག་ཁོ་ཚོ་ཀོ་ནེག་བྱས་པ་རེད། ཀོ་ནེག་བྱས་ནས་ཡང་དེ་ནས་འོད་ཟེར་དེ་མར་ལེན་ཧཱུྃ་ནང་ལ་ཐིམ་སོང་བ་རེད། འོ་དེ་འདྲའི་ཁ་ཤས་ལ་དེ་འདྲའི་བཤད་ཡོད་རེད། བཤད་ཡོད་རེད། དེ་ཡང་ཁོ་རང་གི་གཏེར་མ་ལུགས་སྲོལ་ཁ་ཁ་རེད། ད་རེས་འདིའི་ནང་ལ་དེ་འདྲའི་འོད་ཟེར་སྤྲོ་བསྡུ་བྱས་ཏེ་མེད་སོ། སྙིང་ཐིག་གི་ལུགས་ལ། དེ་ནས་སྐད་ཅིག་གིས་སོ། ད་ལམ་སང་། ད་ཅི་ཧཱུྃ་འདི་བསྒོམས་པ་དང་ལམ་སང་སྐད་ཅིག་དེ་མ་ཐག་ཏུ་ཧཱུྃ་ཡིག་དེ་ཉིད་གནས་གྱུར་ཟེར་དུས་སྒང་ལ་ཊེན་སི་ཕོམ་བྱེད་དགོས་རེད། ཕར་བསྒྱུར་དགོས་རེད། གནས་བསྒྱུར་དགོས་རེད། གནས་བསྒྱུར་ནས་ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ། མཚུངས་མེད་ཐུགས་རྗེའི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ། འོ་དེ་རེད། ད་དུས་གསུམ་སངས་རྒྱས་ཐམས་ཅད་ངོ་བོ་གཅིག་ཏུ་འདུས་པའི་རང་གི་རྩ་བའི་བླ་མ་ཡིན་པ་ཞིག་ད་ངོ་བོ་ངོ་མ་དེ་སོ་སོའི་རྩ་བའི་བླ་མ་ཡིན་པ་ནང་བཞིན་བྱས་ཟེར་གྱི་ནང་ལ་ཐུགས་དེ། ཡིན་ནའི་རྣམ་པ་ཟེར་དུས་སྒང་ལ་དབྱིབས་དེ་བཟོ་ལྟ་དེ། ག་རེ་གོ། རྣམ་པ་ལོངས་སྤྱོད་རྫོགས་པའི་སྐུ་སྟོན་པ་རྡོ་རྗེ་སེམས་དཔའི་སྐུ་མདོག་དཀར་པོ་གངས་རིའི་ཕུང་པོ་ཉི་མ་འབུམ་གྱིས་ཕྱུག་པ་ལྟ་བུ། འོ་ད་རྣམ་པ་དེ་རྡོ་རྗེ་སེམས་དཔའ་ལོངས་སྤྱོད་རྫོགས་པའི་ཆ་བྱད་ཅན། ལོངས་སྤྱོད་རྫོགས་པའི་ཆ་བྱད་ཅན་ཟེར་དུས་སྒང་ལ་དེ་རིགས་ལྔ་ཡོད་དེ་འགན། ཕྱག་གདུབ་ཡོད་དེ་འགན། དེ་བ་ལ་རྒྱན་ཆ་དེ་འདྲའི་མང་པོ་ཡོད་དེ་འགན། དར་དེ་འདྲའི་མང་པོ་ཡོད་དེ་འགན། འོ་དེ་ལོངས་སྤྱོད་རྫོགས་པའི་གི་རྣམ་པ་ཞིག་སྒོམ་དགོས་རེད་གསུངས། རྣམ་པ་དེ། ཡིན་ནའི་ཐུགས་འདི་ག་རེ་སོ་སོའི་རྩ་བའི་བླ་མ་དང་དབྱེར་མ་མཆིས་པར། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་གངས་རིའི་ཕུང་པོ་ལ་ཉི་མ་འབུམ་གྱིས་ཤར་བ། དཔེར་ན་གངས་རི་དཀར་པོ་རེད་བ། གངས་རི་དཀར་པོའི་སྟེང་དུ་ཉི་མ་འབུམ་ཡས་ནས་མར་ཤར་ཡོང་དུས་སྒང་ལ་དཀར་པོའི་སྟེང་དུ་ད་དུང་ཉི་མ་ཕོག་སོང་ད་དུང་དཀར་དུ་འགྲོ་གི་རེད་བ། འོ་དེ་འདྲ་པོ་སྐུ་མདོག་དཀར་པོ་དེ་འདྲ་ཞིག་སྒོམ་དགོས་རེད་གསུངས། འབུམ་གྱིས་འཁྱུད་པ་ལྟ་བུ་ཞལ་གཅིག་ཕྱག་གཉིས། ཕྱག་གཡས་རིག་སྟོང་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་པའི་ཚུལ་གྱིས་འཛིན་པ། ད་ངས་འདུག་སེ་མ་བྱས་སོང་ན་ཚར་ས་མ་རེད། འཛིན་པ། ད་དོན་དུ་ད་ངས་དེ་བཞག་ན་འགྲིག་ས་རེད། དོན་དུ་ག་རེ་ཟེར་གྱི་ཡོད་རེད། ད་ཅིག་ཡི་གེ་ཧཱུྃ་ཅིག་བསྒོམ། ཧཱུྃ་འདི་ཕར་གནས་གྱུར་ནས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ལ་ཕར་གནས་གྱུར་པ་ལྟ་བུ་ཅིག་བསྒོམ། ད་དེ་བཞག་ད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་དེ་འདི་ཁོང་ལ་ག་འདྲས་ཡོད་རེད། ཞལ་གཅིག་ཡོད་རེད། སངས་རྒྱས་ལ་ཡང་ཞལ་གསུམ་ཡོད་མཁན། ཞལ་དགུ་ཡོད་མཁན། ཞལ་དྲུག་ཡོད་མཁན་དེ་འདྲས་མང་པོ་ཡོད་རེད་བ། རྡོ་རྗེ་སེམས་དཔའ་ལ་ཞལ་གཅིག་མ་གཏོགས་ཡོད་མ་རེད། ཕྱག་བཞི་ཡོད་མ་རེད། ཕྱག་གཉིས་མ་གཏོགས་ཡོད་མ་རེད། འོ་ད་ཕྱག་ལ་འདི་འདྲས་དེ་འདྲས་རྣམ་གཞག་ཟེར་ནས་ད་ཁོའི་རྣམ་པ་སྒོམ་སྟངས་དེ་ལབ་ཀྱི་ཡོད་དེ། ད་དེ་ན་ངས་ད་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་སྒང་ལ། ཡི་གེ་ཧཱུྃ་དཀར་པོ་ཅིག་གནས་གྱུར་ནས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཅིག་ལ་བསྒོམ་ཟེར་བ། ད་དེ་བཞག་ན་ཡག་གི་མི་འགྲོ། དེ་ཡང་དུས་ཚོད་མང་པོ་ཆགས་འགྲོ། འོ་དེ་ལྟར་ན། རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་དམིགས་པ་བྱེད་སྟངས་དེ་ད་ལྟ་ཅུང་ཟད་ཙམ་གྱིས་དེར་སླེབས་པ་རེད། མདོར་ན་ད་ཅི་སྔོན་དུ་ཆོས་ཉན་པའི་གི་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།